དེ་རིང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱིས་ནི་དམིགས་བསལ་གྱི་གླེང་མོལ་གལ་ཆེན་པོ་ཅིག་ཞུ་གི་ཡོད། ནམ་རྒྱུན་ང་ཚོའི་གླེང་མོལ་གྱི་ནང་ལ་ད་ཅིག་བླ་མ་གྲྭ་བ་དགེ་འདུན་པ་མང་པོ་ཕེབས་ཀྱི་ཡོད་རེད། ཡིན་ནའང་ད་མི་སྐྱ་གི་རིགས་དེ་ཉུང་ཉུང་རེད། དེའི་ནང་ནས་བུ་མོ་དེ་ཉུང་ཉུང་རེད། རེད་བ། ལགས་རེད། ད་ཐེངས་དམིགས་བསལ་གྱི་དེ་ནས་དེ་འདྲའི་གི་ད་བུད་མེད་ཟེར་བ་དེ་སྲོལ་རྒྱུན་གྱི་བཤད་སྟངས་བྱས་ན་གནམ་ས་ཕྱེད་ཀྱི་བདག་པོ་ཟེར་ནས། ད་གང་ལྟར་ཡང་འཇིག་རྟེན་གྱི་ཕྱེད་ཀ་རེད་བ། ཆོས་དང་འཇིག་རྟེན་གྱི་ཁྱབ་ཁོངས་ལ་ཡང་རྩ་བའི་ཆ་ནས་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་བོད་པ་གི་གོམས་གཤིས་ཀྱི་ཐོག་ནས་མཚམས་མཚམས་ལ་དེ་འདྲའི་གི་ཐོག་ལ་ཆ་ཤས་ལེན་མཁན་དང་མཉམ་ཞུགས་གནང་མཁན་དེ་ཉུང་ཉུང་རེད། ཡིན་ནའང་ད་དེ་རིང་ཁྱེད་དམིགས་བསལ་གྱི་མཉམ་ཞུགས་གནང་བ། ང་ཚོ་ལ་བཅར་འདྲི་ཞུ་ཡག་གི་གོ་སྐབས་གནང་བ། བཀའ་དྲིན་ཆེ་ཞུ་བ་དང་མཉམ་དུ་དེ་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་ནས་ཡིན་དུས་ད་གསན་པ་པོ་ཚང་མ་ལ་ཐོག་མར་ཞུ་ཡ་ལ། ང་ཚོ་གི་གླེང་མོལ་གི་ཁ་བྱང་ཡིན་ན། གླིང་བྲོ་བདེ་ཆེན་རྡོ་རྗེའི་རོལ་མོའི་རྒྱུན་འཛིན་པ་དང་མཉམ་དུ་གླེང་མོལ་བྱེད་པ་ཟེར་བ་འོ་དེ་ཡིན། དེའི་སྐོར་དེ་ད་སྔ་ཉིན་ལོ་སྔ་མ་ལ་ང་ཚོ་གི་གླིང་གེ་སར་དང་འབྲེལ་བའི་ཞིབ་འཇུག་བྱེད་མཁན་གྱི་ཨ་རི་པ་ཞིག་དང་གླེང་མོལ་བྱེད་པའི་སྐབས་སུ་ཡང་འདིའི་སྐོར་དུ་གླེང་སློང་བྱུང་ཡོད་རེད། ད་ཡིན་ན་ད་ཐེངས་མ་བསྒྲིགས་དེ་འདྲ་རང་བསྒྲིགས་ནས་མཉམ་དུ་དངོས་སུ་གླེང་མོལ་ཞུ་ཡག་གི་གོ་སྐབས་བྱུང་བ་རེད། ཁོང་གླིང་བྲོ་བདེ་ཆེན་རྡོ་རྗེའི་རོལ་མོ་གི་རྒྱུན་འཛིན་པ། དེ་ནས་ཚེ་དབྱངས་སྒྲོལ་མ་རེད། ད་ཁོང་རྒྱུན་འཛིན་པ་ཞུ་དགོས་ཡག་གི་རྒྱུ་མཚན་དེ། ད་ཁོང་གི་མེས་པོ་དེ་ཧ་ཅང་སྐད་གྲགས་ཆེ་བའི་དེ་ནས་བྲོ་དཔོན་ནོར་བཟང་རེད་བ། ལགས་རེད། ནོར་བཟང་། ནོར་བཟང་པོ་རེད། ད་དེའི་སྐོར་དེ་འོག་ཏུ་འབྱུང་གི་རེད། མ་གཞི་སྤྱིར་མདོ་དབུས་ཁམས་གསུམ་རྒྱལ་ཕྱི་ནང་ཁྱད་པར་དུ་མདོ་ཁམས་ཀྱི་ཡུལ་ཡིན་ན། ད་གླིང་གེ་སར་དང་གེ་སར་གྱི་རིག་གནས་སྤྱི་དང་། ད་ལྟའི་ཆ་ལ་ཡིན་ན་གླིང་བྲོ་བདེ་ཆེན་རྡོ་རྗེའི་རོལ་མོ་དེ་ཚང་མ་གི་གལ་ཆེན་པོ་བརྩི་གི་ཡོད་རེད། ཡིན་ནའང་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་རྒྱུ་མཚན་དེ་ཚོ་གསལ་བོ་ཤེས་མི་ཤེས་ཅི་རིགས་ཡོད་དུས། དེ་ནས་ད་ཐེངས་ང་ཚོ་གི་འཇམ་མགོན་མི་ཕམ་རིན་པོ་ཆེ་ནས་བརྒྱུད་པའི་གླིང་བྲོ་བདེ་ཆེན་རོལ་མོ་དེ། དེ་ནས་ཁམས་ནས་ཡར་ལྷ་ས་གི་ཕྱོགས་དང་། ལྷ་ས་གི་ཕྱོགས་ནས་རྒྱ་གར་འཕགས་པའི་ཡུལ། དེ་ནས་ད་ལྟའི་གི་འཛམ་བུ་གླིང་གི་ས་ཁུལ་འདྲ་མིན་མང་པོ་ལ། དེ་ནས་བརྒྱུད་ལམ་མི་འདྲ་བ་མང་པོ་ཞིག་གི་ཐོག་ནས་དར་འཕེལ་བྱུང་དང་འབྱུང་བཞིན་པའི་སྐོར་དེ་ནས་གླེང་མོལ་ཞུ་གི་ཡིན། དེ་འདྲ་ཡིན་དུས་ད་ཐོག་མར་ཁྱེད་ཀྱི་རང་ཉིད་ཀྱི་དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས། ལགས་སོ། ད་ཐོག་མར་ཁྱེད་རྣམ་པ་ད་རོང་ཟོམ་གྱི་བརྙན་འཕྲིན་གཟིགས་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཁྱེད་གསུང་སྐད་ཏོག་ཙམ་ཆེར་བཏང་། ལགས་སོ། ད་རིང་ད་ང་ཚོ་དེ་ལ་ག་རེ་ཟེར་དགོས་རེད། ཁྱེད་ཀྱིས་གསུངས་པ་ནང་བཞིན། དེ་ནི་མ་འགྲིག་རྟེན་འབྲེལ་རང་འགྲིག་བྱུང་བ་ལ་ནི་གོ་སྐབས་དེ་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ཞུ་ངེས་གྲོས་ཟེར་བ་ཐོག་མ། དེ་ནི་ངོ་སྤྲོད་ཞུ་ན་ད་ང་ཡི་སྐྱེས་ས་དེ་རྒྱ་གར་ཨོ་རི་ས། ད་དེང་སང་ཨོ་དི་ཤ་ལབ་ཡོད་རོ། ལགས་སོ། ཨ་ནི་སྐྱེས་ས་དེ་ཨོ་དི་ཤ། འཚར་ས་དེ་བལ་ཡུལ། ཨ་ནི་ད་དེང་སང་བསྡད་ས་དེ་ད་ཨ་རི་འདྲ་བོ་ཟེར་དགོས་རོ། ལགས་སོ། ཡིན་ན་ཡང་ད་ང་རང་ཨ་རི་ལ་ཟླ་བ་ཁ་ཤས་ཅིག་བསྡད། དེ་ནི་མང་ཆེ་བ་ད་ཕར་ཚུར་རྒྱ་གར་བལ་ཡུལ་ཨ་ནི་ས་ཆ་གང་སར། དེ་ནི་ཁོང་ཚོ་གླིང་བྲོ་ལ་དད་པ་དང་སྣང་ཨ་ནི་དོན་གཉེར་ཅན་རྣམས་ཀྱི་སྐུལ་མ་སླེབས་དུས་ཡང་ཁོང་རྣམ་པ་རྩ་ལ་བཅར་ནས་ཡང་གླིང་བྲོ་འདྲ་བོ་བསླབ། ད་དེ་འདྲའི་འདྲ་བོ་འགྲོ་བསྡད་ཡོད་དེང་སང་། ལགས་སོ། ལགས། དེ་འདྲ་ཡིན་དུས་ད་ཁྱེད་རང་སྤྱིར་བཏང་གི་སྐུ་འཁྲུངས་ས་དེ་རྒྱ་གར་རེད། ད་ཡིན་ན་ཡང་ཆུང་ཆུང་ནས་དེ་ནས་ད་ཕ་མ་གཉིས་ཀ་བོད་པ་ཡིན་པ་དང་། གཞིས་ཆགས་ཀྱི་ཁོར་ཡུག་དང་དགོན་པ་གི་ཁོར་ཡུག་གི་འཚར་ལོངས་བྱུང་དུས། ཡང་གཞན་དང་མ་འདྲ་བར་ཅིག་ག་རེ་ཟེར་དགོས་རེད། ནང་ཆོས་དང་འབྲེལ་བའི་བག་ཆགས་དེ་ཤུགས་ཆེན་པོ་རེད་འདུག་བ། ལགས་རེད། དེ་འདྲ་ཡིན་དུས་དེའི་ཕྱིས་སུ་ད་དཔེར་ན་ཁྱོད་རང་འདྲ་བོ་ཡིན་ན། སྐྱབས་རྗེ་ད་བྱ་བྲལ་རིན་པོ་ཆེ་བསྟེན་ནས་ནི་མཚམས་ལ་བཞུགས་པ་དང་དེ་འདྲའི་ཡང་མང་པོ་གནང་འདུག་བ། དེའི་སྐོར་དུ་ཅིག་གསུང་རོགས། ལགས་སོ། ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ང་ཚོ་ད་ཐོག་མ་ད་འགོ་འདྲ་བོ་རྩ་བ་འདྲ་བོ་དང་པོ་ཨོ་དི་ཤ་ལ་ལབ་རོ། ལགས་སོ། ང་གི་ད་མ་དྲིན་ཆེན། ཁོང་མཚན་ལ་སྐལ་བཟང་ཆོས་སྒྲོན་ཞུ་གི་རེད། ལགས་སོ་ལགས་སོ། ཁོང་ད་ལྟ་སྟག་འཚེར་ཚང་གི་ད་ནོར་བཟང་གི་སྲས་མོ་རེད་བ། ལགས་སོ། སྲས་མོ་ཆུང་བ་རེད། དེ་ནི་ཁོང་གིས་དང་པོ་ང་ཚོ་ཨོ་རི་ས་གི་ད་ང་ཚོ་ཁང་པ་གི་ཉེ་འགྲམ་གཅིག་ལ་སྐྱབས་རྗེ་ཨ་ནི་བྱ་བྲལ་རིན་པོ་ཆེ་ཁོང་རང་གི་སྐུ་པར། སྐུ་པར་གཅིག་རྙེད་རེད། དེ་སྐུ་པར་དེ་རྙེད། དེ་ནི་སྐུ་པར་དེ་ད་དཔེ་མི་སྲིད་ད་སེམས་པ་ལ་དགའ་ཡི་རེད་བ། རེད་རེད་རེད། དེ་འདི་ད་རྩ་ཆེན་པོ་བྱས་ནས་ཉར་ནས་ཕེབས་རེད། དེ་ནི་ ཉར་མཁན་དེ་ཁྱེད་རང་གི་ཨ་མ། ཨ་མ་ལ་ཉར་རེད། ལགས་སོ། ཨ་ནི་ང་ཚོ་གཞིས་ཆགས་ནས་ཕར་བལ་ཡུལ་ལ་གནས་སྤོ་རེད་བ་ལ། གནས་སྤོ་དུས་དེ་ནི་འཇམ་སྤྲུལ་རིན་པོ་ཆེ་ད་ལྟ་ནོར་བཟང་ཁོང་རང་གི་སྐུ་མཆེད་ཆུང་བ། ལགས་སོ་ལགས་སོ། མཚན་ལ་འཇམ་སྤྲུལ་རིན་པོ་ཆེ་ཞུ་གི་རེད། ཡང་ཤེལ་དཀར་རིན་པོ་ཆེ་ཞུ་གི་རེད། ལགས་སོ། དེ་ཁོང་གིས་ད་ང་ཚོ་བལ་ཡུལ་ལ་འགྲོ་ན་དེ་ནི་བླ་མ་དེ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་བསྟེན་དགོས་རེད་གསུངས། ཨ་ནི་འདི་བྱས་ཨ་ནི་ང་ཚོ་བལ་ཡུལ་ལ་འབྱོར། དེ་ནི་དེ་མཉམ་དུ་ཕ་གིར་འབྱོར་དུས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཇལ། དེ་ནི་སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་ཡང་མཇལ་རེད། ད་ལྟ་བདུད་འཇོམས་རིན་པོ་ཆེ་སྲས་གདུང་སྲས་རྒན་པ་རེད་བ། རེད། དེ་ནི་ཁོང་གིས་ཡང་ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་གཉིས་མཇལ་འཕྲད་གནང་དུས་ང་ཚོ་མཇལ་ཁ་ཞུས། མཇལ་ཁ་ཞུ་བའི་སྐབས་སུ་ཨ་ནི་སྐྱབས་རྗེ་གདུང་སྲས་རིན་པོ་ཆེ་གིས་གསུངས་སོང་། ཨོ་བུ་མོ་འདི་ལ་ཆོས་གནང་དགོས། གནང་རོགས་བྱེད་གསུངས་སོང་། གནང་དགོས་འདུག་ཡིན་ན་ཅིག་གསུངས་སོང་ད། དེ་ནི་ང་ཨ་མ་མཉམ་དུ་ཡོད་རེད་བ་ལ། ཨ་མ་ལགས་ཡང་ཡོད། དེ་ནི་རིན་པོ་ཆེ་གིས་ང་ཚོ་ད་དེ་དུས་ང་ལོ་13་རེད། དེ་རིན་པོ་ཆེ་མཇལ། རིན་པོ་ཆེ་ལ་ག་རེ་ཟེར་དགོས་རེད། ད་དང་པོ་མཇལ་གྱི་རེད་བ། ད་ང་ཚོ་ཚོར་བ་འདྲ་བོ་བྱུང་གི་རེད་བ། རེད། བླ་མ་མཇལ་དུས་ད་ང་ཚོ་གི་ད་ག་རེ་ཟེར་དགོས་རེད། སོ་སོ་ལས་ཀྱི་བླ་མ་ཡིན་གྱི་རེད་བ། དཔེ་དད་པ་ད་མ་བཅོས་པ་ཅིག་སྐྱེ་གི་འདུག་ཨ་ཡི་ད་ང་རང་གི་བླ་མ་དེ་ད་རྙེད་སོང་འདྲ་བོ། ད་མཚན་ལྡན་བླ་མ་མཚན་ལྡན། སོ་སོ་ལ་ད་ཚོར་བ་ཆེན་པོ་ཅིག་སླེབས་ཀྱི་འདུག་དེ་ནི་དཔེ་བློ་བདེ་བོ་འདྲ་བོ་ཅིག་ལགས་སོ། བློ་བདེ་ད། དེ་ནི་དེ་འདྲས་བྱས་ནས་ང་ཚོ་ད་སློབ་གྲྭ་འགྲོ་བཞིན་པ་རེད་བ། རེད། སློབ་གྲྭ་འགྲོ་བསྡད་རེད། སློབ་གྲྭ་འགྲོ་བསྡད་དུས་དེ་ནི་ང་ཚོ་སྐྱབས་རྗེ་ཞིང་སྦྲུལ་རིན་པོ་ཆེ་དང་འཇམ་སྤྲུལ་རིན་པོ་ཆེ་དང་། དེ་ནི་ང་གི་ཨ་མྱེས་ད་ལྟ་རྭ་སྒྲེང་གྲོ་དཔོན་ནོར་བཟང་ཁོང་རྣམ་པ་ཚང་མ་དེ་ནི་དགུང་ལོ་80་ཕེབས་རེད་བ། ཡང་80་ཕེབས་ཚར་ནས་ཡང་ཞིང་ལ་ཕེབས་འགྲོ་གི་འདུག་བ། རེད་རེད་རེད། དེ་ནི་ང་སེམས་པ་ལ་དངངས་སྐྲག་འདྲ་བོ་ཅིག་བྱས། དེ་ནི་སེམས་པ་ལ་དངངས་སྐྲག་ལངས་ནས་ད་ཨོ་ད་80་ཕེབས་ན་དཔེ་ཉེན་ཁ་ཚ་བོ་རེད། ད་ང་སློབ་གྲྭ་དེ་འདྲའི་བྱས་ནས་འགྲོ་བསྡད་ག་ཕྱིན་ན་རིན་པོ་ཆེ་ཞིང་ལ་ཕེབས་ན་དཔེ་ས་རེད། ད་ང་སློབ་གྲྭ་གཡུག་ན་ཡག་ས་རེད་གོ་བསམ་ནས། དེ་ནི་ང་སེམས་ཁྲལ་ལངས་ནས་རོགས་ལ། དེ་དངངས་སྐྲག་འདྲ་བོ་བྱས་ནས་ ངེས་འབྱུང་སྐྱེས་རོགས། ད་ང་ཆུང་དུས་ནས་ང་མ་གཞི་ཆོས་ལ་དཔེ་འདི་ཡོད། ག་རེ་ཟེར་དགོས་རེད་ད། དབྱིངས། དབྱིངས་ཟེར་དགོས་རེད། དོ་སྣང་ཟེར་དགོས་རེད། དཔེ་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ཡོད། དེ་ང་རང་ཡང་ད་རྒྱུན་དུ་ད་ཨེ་ད་འདི་ཅིག་ག་རེ་ག་བ་ལྟ་ན་ཅིག་ག་རེ་ཟེར་དགོས་རེད་ད། ཆོས་འདི་རང་རྩ་ཆེ་ཤོས་རེད་ཤག་ཟེར་བ། ཞིང་སྦྲུལ་རིན་པོ་ཆེ་དང་འཇམ་སྤྲུལ་རིན་པོ་ཆེ་དང་ཨ་མྱེས་དང་ཁོང་རྣམ་པ་ཅིག་དེ་ནི་ང་ཚོ་ཞང་འཇམ་སེང་ཁོང་རྣམ་པ་བླ་མ་རྣམ་པ་ཚང་མ་གིས་ད་ང་ཚོ་ད་མིག་དཔེ་ལྟ་ས་འདྲ་བོ་རེད། རེད། དེ་ཨ་མ་དྲིན་ཅན་གྱིས་ག་དུས་ཡིན་ན་ཁོང་རྣམ་པ་གི་ཞལ་སློབ་དེ་ཚོ་གིས་ད་ཉམས་ལེན་གནང་སྟངས་དང་ཕ་ཡུལ་ལ་དེ་འདྲའི་དེ་ནི་མཚམས་ལ་བཞུགས་སྟངས་དང་དེ་འདྲའི་སྐོར་ལ་མང་པོ་གསུངས་གནང་གི་ར། དེ་ང་ཚོས་ད་ག་རེ་ཟེར་དགོས་རེད། རྒྱུན་དུ་ཡར་མར་ལྟ་རོགས་ད་སྡུག་བསྔལ་འདྲ་བོ་རྐྱང་རྐྱང་རེད་ཤག་དེ་ལ་ནི་ང་རང་ཅིག་སོ་སོ་དྲི་བ་འདྲ་བོ་ཞེ་པོ་བསྐུར་བསྡད་ཀྱི་ཡོད། ལགས་སོ། ད་ང་ཆོས་ཅིག་མ་བྱས་ན་ད་ག་བ་ལྟ་ན་སྡུག་བསྔལ་འདྲ་བོ་ཅིག་རེད་དོ། བསམ་ནས་ད་སོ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 ་ལ་དྲི་བ་འདྲ་བོ་མང་པོ་ཅིག་སླེབས་བསྡད་ཀྱི་ཡོད། ཨ་ནི་དེ་འདྲས་དེ་འདྲས་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་བླ་མ་མཇལ། དེ་ནི་ང་ད་སློབ་གྲྭ་འདི་གཡུག་ན་ཡག་ས་རེད་གོ་བསམ་ནས་ངས། དེ་ནི་སློབ་གྲྭ་གཡུག་ནས་ཨ་ནི་ཁྱེད་ག་རེ་གནང་རེད། ད་ཚིག་དེ་ནི་རྡོག་རྡོག་འདྲ་བོ། ཨ་མ་ལགས་ལ་ཞུ་རོགས། ད་ང་སློབ་གྲྭ་གཡུག་ནས་ཨ་མ་ལགས་ཀྱིས་འགྲིག་གི་རེད་གསུངས་རེད། དེ་ཨ་མ་ལགས་ཀྱིས་རོགས་པ་བྱེད་དགོས། ང་མཚམས་བསྡད་ན་རོགས་པ་བྱེད་དགོས་གསུངས་རོགས། དེ་ནི་ང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་སྐུ་མདུན་བཅར། དེ་རིན་པོ་ཆེ་ལ་ཞུས་རེད་ད། དེ་ནི་ཞུ་དུས་ག་ལ་ད་མཚམས་བསྡད་ན་ནི་ང་གི་མགོ་ནས་གཞུག་བར་དུ་གནང་དགོས་གསུངས་སོང་། དབང་ལུང་ཁྲིད་ཆ་ཚང་ད་ག་རེ་གནང་ན་མགོ་ནས་གཞུག་བར་དུ་གནང་དགོས་ཨ་གསུངས་སོང་། དེ་ནི་ད་ཞལ་བཟང་པོ་དཔེ་ཡག་པོ་ཐོབ་རོགས། རེད་རེད། དེ་ནི་ཡོལ་མོ་ལ་དཀའ་ལས་ཡོད་རེད། དཀའ་ལས་རྒྱབ་ཐུབ་ས་རེད་པས་གསུངས་སོང་རོགས། དེ་ནི་ང་རྒྱབ་ཐུབ་ཀྱི་རེད་ཞུས་ཡིན་རོགས། ད་ང་རང་ད་སྤུ་གུ་རོགས། སྤུ་གུ་ད་ག་རེ་ན་བྱེད་ཐུབ་ཀྱི་རེད་འདྲ་བོ་བསམ་གྱི་ཡོད་རོགས། ད་རྒྱབ་ཐུབ་ཀྱི་རེད་ཞུས་ཡིན། དེ་ནི་ཡ་ཡ་ད་དཀའ་ལས་རྒྱབ་ཐུབ་ན་ང་གི་ཡོལ་མོ་ལ་ད་མཚམས་བསྡད་ན་དཀའ་ལས་རྒྱབ་ཐུབ་བྱེད་དུས་དེ་ངེད་ཀྱིས་ཁྱེད་རང་ལ་ཆ་ཚང་གནང་དགོས་ཨ་གསུངས་སོང་། ད་ཞལ་བཟང་པོ་ཐོབ་ནས་ཕྱིན་ནས་དེ་ནི་ང་གི་ཨ་མ་ལགས་ཀྱིས་ད་ལོ་2་ཙམ་ཅིག་གྲ་སྒྲིག་གནང་རེད་ད། ཡོལ་མོ་འགྲོ་ཡ་ལ། ལོ་2་ལ་ཡོལ་མོ་ལ་ག་རེ་གྲ་སྒྲིག་དགོས་རེད། ད་གྲ་སྒྲིག་ལ་འདི་རེད་ད། དེ་ག་རེ་ཟེར་ན་ང་ཚོ་ཡོལ་མོ་དེ་དཔེ་ཐག་རིང་པོ་རེད་བ་ལ། རེད། ཉི་མ་གསུམ་རྐང་པ་རྒྱག་ནས་འགྲོ་དགོས་རེད་བ། རེད། ད་རི་སྒང་ལ་འགྲོ་དགོས་འདུག་དེ་ནི་ཕ་གི་ཟ་མ་དེ་ཚོ་ཡིན་ན་རེད། ད་ག་རེ་ཡིན་ན་ད་དཔེར་ན་ཆ་བཞག་ན་ང་འདྲ་བོ་ཡིན་ན་སྤུ་གུ་རེད་བ། དེ་དུས། སྤུ་གུ་ཡིན་དུས་ད་ཆོས་རྩ་ཆེན་པོ་ཅིག་བྱེད་ག་འགྲོ་དུས་དེ་ནི་བར་ཆད་ཡོང་གི་རེད་ཟེར་ཨ་མ་ལ་དཔེ་སེམས་ཁྲལ་ལངས་རེད། ད་དེ་བླ་མ་རྣམ་པ་ཚང་མ་མཇལ་ག་འགྲོ་སྐྱབས་འཇུག་ཞུ། དེ་ནི་ད་ལྟ་ང་ཚོ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་སྐུ་མདུན་བཅར། བླ་མ་ཚང་མ་སྐུ་མདུན་བཅར། དེ་ནི་སྐྱབས་འཇུག་ཞུས། དེ་ནི་བླ་མ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་གིས་ང་ལ་དེ་བཀའ་བསྒོ་ཅིག་གནང་སོང་ར། ཅིག་ག་བོ་འདྲ་བོ་ཅིག་ཁོང་གི་སྐོར་ལ་གནང་སོང་། དེ་ནི་སང་ཉིན་ནི་པད་མ་ཆོས་སྒྲོན་ཡིན་ད་གསུངས་སོང་། མིང་ཅིག་ཡོད་རྒྱབ། མིང་ཅིག་ཁོང་རིག་གནང་སོང་། ང་ཚོ་ཞུ་ཕོད་ཀྱི་མ་རེད་བ། གནང་། ཨ་ནི་འདི་ནས་གཞི་ནས་ཡར་འགྲོ་རེད། ད་ལོ་གཉིས་རྗེས་ལ་ཡར་འགྲོ་རེད། དེ་ནི་ཡོང་མ་ལ། དེ་ནི་གཞན་པ་ད་ལྟ་ཁ་ཉིན་ཁྱེད་ཀྱིས་དེ་གསུངས་སོང་། དཔེར་ན་སློབ་མ་ད་ཅིག་དཔེར་ན་རྒྱ་ཆེ་ཟེར་གི་རེད་བ། ང་ཚོ་གནའ་སྔ་མོ་གི་རྣམ་ཐར་ལོ་རྒྱུས་དེ་ཚོ་ནང་ན་གྲོ་ཁ་ཟེར་རེད་ང་ཚོ་ཕ་ཡུལ། ལགས་སོ། ད་ཅིག་ཟ་ཡ་འཐུང་ཡ་ཅིག་ཁུར་དགོས་རེད་བ། དེ་ག་འདྲ་གོ་སྒྲིག་བྱེད། དེ་ཚོ་ད་ཨ་མ་ལགས་ཀྱིས་ཕལ་ཆེར་ཨ་མ་ལགས་ཀྱིས་གནང་གི་རེད་བ། ད་ང་སྤུ་གུ་རེད། གང་ཡང་རེད་དེ་མ་ཞེ་དྲག་ཤེས་ཀྱི་མ་གོ་སྒྲིག་བྱེད་ཡ་དེ་ཚང་མ་གྲ་སྒྲིག་ཨ་མ་ལགས་ཀྱིས་གནང་འགྲོ་རེད། དེ་ནི་ང་ཚོ་དོ་པོ་དོ་པོ་བཟོས་ནས་དེ་ནི་ དེ་མ་རེད། ད་སྔོ་དེ་ཚོ་སྐམ་ནས་ཁུར་དགོས་རེད། དེ་རེད། སྔོ་དེ་ཚོ་སྐམ་ནས་ཁུར་དགོས་རེད། དེ་ནས་ད་ང་ཚོ་དེ་བལ་ཡུལ་རྒྱལ་ས་ལ་ད་ག་རེ་རག་གི་འདུག་རོགས་ལ། རྒྱུན་དུ་ང་ཚོ་ད་རྩམ་པ། རྩམ་པ་དེ་ཕ་གི་རག་གི་ཡོད་ས་རེད། ཡར་སྒང་ལ་རག་གི་ཡོད་ས་རེད། བོད་ཀྱི་ཟ་མ་འདྲ་བོ་དེ་མར་འདྲ་བོ་རྩམ་པ་འདྲ་བོ་ཕྱུ་ར་འདྲ་བོ་ད་ཡར་རག་གི་ཡོད་ས་རེད། ཨ་ནི་གཞན་དག་ད་ང་ཚོ་རྒྱུན་དུ་ད་སྤུ་གུ་གི་ཟ་ཡ་འདྲ་བོ་དང་ཏིས་ཏིས་དཔེ་མང་པོ་ད་ དེ་སྐབས་སུ་ཁྱི་ལོ་ག་ཚོད་རེད་སྤུ་གུ་ཟེར་ན་ད། སྤུ་གུ་ཟེར་ན། ད་རིན་པོ་ཆེ་སྐུ་མདུན་ཞལ་བཟང་ཐོབ་ནས་བྱས་ནས་ལོ་གཉིས་དེ་འདྲ་ཡར་ཡར་བྱས་ཏེ་ད་ཏག་ཏག་ཅིག་ཞུ་ཐུབ་ཡོད་ན་མེད་ན་འདྲ་བོ་འདྲ་བོ་ཅིག་ཞུ་ན་ཕལ་ཆེར་འདྲ་བོ་ཅིག་ད་ཕལ་ཆེར་གྲ་སྒྲིག་ཚར་ནས་ལོ་18་ཟིན་གྱི་རེད་ད་ལ། ཨོ་ལགས་སོ་ལགས་སོ། 18 19་དེ་བ་ཡིན། དེ་འདྲའི་ཡར་འགྲོ་དུས་ཀྱི་སྒྲུབ་གྲྭ་ལྟ་བུ་རེད། ད་ཁྱེད་རང་གཅིག་པུ་མཚམས་འདུག་ཡ་རེད་ད། སྒྲུབ་གྲྭ་ཡང་ཡོད་རེད། ཨོ་ལགས་སོ། ད་ཡོལ་མོ་ལ་སྐྱབས་རྗེ་བྱ་ར་རིན་པོ་ཆེ་གིས་ད་ཧ་ལས་པ་མཛད་པ་འཕྲིན་ལས་བསྐྱང་གི་ཡོད་རེད་བ་ལ། རེད་རེད་རེད། དེ་ནི་ང་ཚོ་སྒྲུབ་གྲྭ་ཡོད་རེད། དེ་ནི་སོ་སོ་སྒེར་ལ་བཞུགས་མཁན་མཚམས་པ་ཡོད་རེད། ད་ང་འདྲ་པོ་ཡིན་ན་ད་སོ་སོ་སྒེར་ལ་བསྡད་རེད་བ་ལ། ཨོ། དེ་སྒེར་ལ་བསྡད་དུས་ད་ཚང་མ་སོ་སོས་ཐབས་ཤེས་བཏང་དགོས་རེད། ག་རེ་བྱས་ན་ཚང་མ་སོ་སོ། ཁྱེད་རང་སྒེར་ལ་གཅིག་པུ་བསྡད་ཡིན་པས། གཅིག་པོ། མཚམས་མཚམས་གཅིག་པོ། མཚམས་མཚམས་ཨ་མ་ལགས་མཉམ་དུ་ཡོད། མཚམས་མཚམས་ང་རང་གཅིག་པོ་བསྡད་ཤག་ཤེས་ཀྱི་མི་འདུག་ད་ཤེས་ཟེར་ན་ད་ཆོས་བྱེད་དུས་ཤེས་ན་ད་ཡང་བླ་མ་ལ་གསོལ་བ་བཏབ་ས་ཡོད་རོ། རེད་རེད། དེ་བླ་མ་ལ་གསོལ་བ་བཏབ། ཐེངས་མ་གཅིག་ང་འགྲོ་བའི་བསྡད་པའི་སྐབས་སུ་ང་ཚོ་ཨ་ནེ་ཚོ་ཚང་མ་རྒྱལ་ས་ལ་ཕེབས་སོང་། ཚང་མ་ལ་ཕེབས་སོང་། དེ་ནི་ཁོང་ཚོས་ཨོ་ད་སྙིང་རྗེ་མོ་རང་གཅིག་པོ་བསྡད་ནས་ཤེས་ཀྱི་མེད་ན་ཟེར། ཨ་ནི། དེ་ནི་ཨ་མ་རིན་པོ་ཆེ་ལ་ཞུས་རོ། ཨ་མ་ད་ང་རྒྱལ་ས་ལ་ཡོད། བུ་མོ་ཡར་སྒང་ལ་གཅིག་པོ་རེད་ཟེར་ནས་ཞུས་རོ། དེ་ནི་རིན་པོ་ཆེ་དཔེ་ཐུགས་མཉེས་སོང་ཟེར། ཨ་ནི་ཁྱོད་ལོ་ད་ང་ཚོ་དེ་རིང་གླེང་མོལ་འདི་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་གི་གླིང་བྲོ་དང་ཐད་ཀར་འབྲེལ་བ་མེད་ན་ཡང་ང་ཚོ་དཔལ་སྤྲུལ་འདི་གི་བྱ་བྲལ་རིན་པོ་ཆེ་ལྟ་བུ་ཡིན་ན་སྔོན་འདི་གི་བསམ་གྱིས་མི་ཁྱབ་པའི་ད་མཁས་གྲུབ་2000་བསམ་གྱིས་མི་ཁྱབ་པ་རེད་བ། ལགས་རེད། དེའི་ནང་ནས་ཅིག་སྦས་པའི་རྣལ་འབྱོར་ཟེར་ན་འདྲ་འདྲ་ད་དམིགས་བསལ་ཞིག་རེད་བ། ལགས་རེད། ཁོང་གི་མཛད་པ་འཕྲིན་ལས་དེ་ཚོ་སྤྱིར་བཏང་གི་སྤྱི་ཚོགས་ཀྱི་མི་མང་པོ་ཞིག་ཞེ་དྲག་ཧོར་སང་སང་དེ་འདྲ་མ་རེད། ཡིན་ནའང་གཞན་པ་སུ་ཞིག་གིས་ཚད་བཅད་མི་ཐུབ་པའི་ཕྱག་ལས་གནང་གི་ཡོད་རེད་བ། ལགས་རེད། ཁྱད་པར་དུ་ཁོང་གི་ཅིག་སློབ་མ་ཉམས་ལེན་པ་དེ་ཚོ་ཡང་ཕར་ལྟ་ན་མི་དཀྱུས་མ་ད་སྒོམ་ཆེན་སྔགས་པ་སྤྱིར་བཏང་གི་བུ་བུ་མོ་དཀྱུས་མ་ཡིན་པ་ལ་དོན་གྱིས་ཅིག་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་ནས་ལོ་ནས་ལོ་དེ་འདྲ་བྱས་ནས་རི་བོ་ལ་ཡོད་དཔེ་མང་པོ་རེད་བ། ལགས་རེད། ཡིན་ན་ཡང་ཁྱེད་རང་དེའི་ནང་གི་ད་ཆ་ཤས་གཅིག་ཙམ་རེད་བ། ལགས་རེད། གཅིག་གི་དེ་གི་ཉམས་མྱོང་དཀྱུས་མ་དེ་གི་ཡང་ཨོ་དེ་འདྲ་བའི་གཅིག་དེ་གི་བརྒྱ་སྟོང་མང་པོ་ཞིག་དེ་འདྲའི་བྱས་ནས་མངོན་ཆུང་བྱས་ནས་ཉམས་ལེན་གནང་གི་ཡོད་པ་དེ་ད་ཅིག་ཟུར་ཙམ་མཚོན་གི་ཡོད་རེད་བསམ་འདུག་ཟུར་ཙམ། ད་ཕྱོགས་ཙམ་ཞིག་དེ་མཚོན་ཐུབ་ཀྱི་ཡོད་རེད་ཟེར་འདུག་ལ། དེ་གི་དེ་ཨོ་དེ་འདྲའི་དཀའ་ལས་ལས་སླ་བོ་མེད་རྒྱུ་གི་ཉམས་ལེན་པ་མང་པོ་ཅིག་ཡོད་པ་དེ་དེའི་ཐོག་ནས་མཚོན་གི་ཡོད་རེད་ཟེར། དེ་འདྲ་ཡིན་ཙང་ཁྱེད་བཀའ་མོལ་དེ་ཚོ་ང་ཚོ་ལ་དཔེ་གལ་ཆེན་པོ་རེད་འདུག་ལགས་སོ། ད་ཡིན་ན་ཡང་སྤྱིར་བཏང་གི་ཡང་ཚང་མ་ལོ་གསུམ་ཕྱོགས་གསུམ་ཟེར་དེ་ལོ་གསུམ་རེད་བ། ཁྱེད་རང་ལོ་གསུམ་ལས་བརྒལ་འདུག་བ་ག་རེ་བྱེད། ཨ་ལས་ང་ཚོ་རིན་པོ་ཆེ་ད་ང་ཚོ་སྒེར་ནས་བསྡད་ཀྱི་ཡོད་རེད་བ་ལ། རེད་རེད། ད་རེད། སྒྲུབ་གྲྭ་ཡིན་ན་ད་སྒྲིག་འདྲ་བོ་ཅིག་ཁུར་ནས་ད་ཁོང་རྣམ་པ་ལོ་གསུམ་ད་ཏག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 ་འགྲོ་དགོས་རེད་བ་ལ། ད་ང་ཚོ་སྒེར་ནས་བསྡད་དུས་ཙམ་པ་ལ་རིན་པོ་ཆེ་གིས་ད་བྲེལ་བ་ཡོད་མ་རེད་ཨ་གསུངས་སོང་། དེ་ནི་ལགས་སོ། དེ་ལོ་གསུམ་གྱི་ཚར་དགོས་ཡ་དེ་ལོ་ལྔ་ལ་ཕར་འགྱངས་ཤག་དེ་དེ་ཚར་དགོས་ཡ་དེ་ག་རེ་ཚར་དགོས་ཀྱི་ཡོད་རེད། དེ་ཅིག་ཤོག་ཆོག་གོ་ཟིག་སོང་ན་འགྲིག་རེད། ཨོ་ཚར་དགོས་ཡ་ད་ཐོག་མ་ད་སྔོན་འགྲོ་འགྲོ་དགོས་རེད་བ་ལ། སྔོན་འགྲོ་ནས་བྱས་ནས་གཞུག་ཁྲེགས་ཆོད་ཐོད་རྒལ་བར་དུ་འགྲོ་དགོས་དོ། དེ་ནི་འདི་ཆ་ཚང་འདི་ཚར་དགོས་ཀྱི་དོ། དེ་ནང་ལོགས་ལ་ད། སྔོན་འགྲོ་ལ་དུས་ཚོད་ག་ཚོད་འགོར་སོང་དྲན་གྱི་འདུག་སྔོན་འགྲོ་ལ་ད་དུས་ཚོད་དངོས་གནས་བྱས་ན་ད་ཞེ་དྲག་འགོར་མ་སོང་། ཟླ་བ་གསུམ་ལ་ཚར་སོང་། ཡིན་ན་ཡང་ད་རིན་པོ་ཆེ་གིས་བྲེལ་བ་མ་བཟོ་གསུངས་ནས་ཡང་སོ་སོ་ཐུན་བཏང་ཡ་ཡོད་རེད་བ་ལ། ད་སྔོན་འགྲོ་གི་གྲངས་ཀ་གསོག་རྒྱུ་མ་ཡིན་པ་ཁོ་ཐུན་བཏང་ཡ་གི་ཐོག་ནས་དེ་རེད། དཔེར་ན་དེ་དམིགས་རིམ་དང་དེ་སུ་དྲང་མོ་ཉམས་ཁྲིད་སྐྱོང་ཡ། དེ་ག་རང་ལ་དུས་ཚོད་མང་བཏང་གི་ཡོད་རེད། ལའང་། སྒོམ་རྒྱབ་ཡ། ལའང་། སྔོན་འགྲོ་གི་རྗེས་ལ། ད་སྔོན་འགྲོ་རྗེས་ལ་བརྙན་པར་བཏང་དགོས་རོ། བརྙན་པར་ག་རེ་གི་བརྙན་པར་བཏང་ཡིན་ཚོ། ད་ང་ཚོ་བདུད་འཇོམས་གཏེར་གསར་ཁྲོས་མ་གི་སྒོ་ནས། ལགས་སོ་ལགས་སོ་ལགས་སོ། ཁྲོས་མ་གི་བརྙན་པར་བཏང་། ནི་བརྙན་པར་བཏང་ཚར་དུས་དེ་ནི། དེ་ནི། ཁྲེགས་ཆོད་ཐོད་རྒལ། ཞག་བརྒྱ་ལ་ནི་གཅིག་འགྲོ་ཡོད་རེད། ཨོ་དེ་ཞག་བརྒྱ་གི་ནང་དོན་ག་རེ་ཡིན། ཞག་བརྒྱ་ནང་ལ་ད་ཞག་པོ་བརྒྱ་བསྡད་ནི། མ་རེད་གོ། གསུང་ཡ་དེ་དང་སྒོམ་ཡ་དེ། ད་འདི་ན་ཁྲོས་མ་བདུད་འཇོམས་ཁྲོས་མ་ལ་འདི་ད་འདི་ནང་ལ་ཡང་ཆ་ཤས་མང་པོ་རེད་རེད་རེད། ཡོད་རོ། ལགས་སོ་ལགས་སོ། དེ་ཚང་མ་ཚར་དུས་དེ་ནི་ད་ཁྱོན་བསྡོམས་འདྲ་བོ་ཡིན་ན་དེ་ལོ་ལྔ་གི་ཚར་སོང་རོ། ལགས། ལོ་ལྔ་ལ་ཚར་རེད། ག་རེ་ཟེར་ན་ད་རྟེན་འབྲེལ་འདྲ་བོ་ཅིག་གི་ལོ་གསུམ་ལ་ཚར་ན་ཚར་ཐུབ་ཀྱི་ཡོད་ས་རེད། ཡིན་ན་ཡང་ད་རིན་པོ་ཆེ་གི་བྲེལ་བ་ཡོད་མ་རེད་ཨ་གསུངས་རོ། ད་ཅི་ལོ་གསུམ་དེ་ཚང་མ་ལ་དེ་གི་ཡོལ་མོ་རང་ལ་བསྡད་ཡིན། ད་ཡང་མཚམས་མཚམས་ཕ་ཡུལ་ལ་བལྟས་ཙང་ཅིག་མཚམས་དྲུག་ནས་ཡོང་ཐུབ་ཀྱི་ཡོད་རེད་པས། རེད། ག་རེ་ཟེར་ན་ད་ང་ཚོ་འདྲ་བོ་ཡིན་ན་ད་རྒྱ་གར་ཕྲུ་གུ་ཟེར་གོ་ར། ལོ་སྐྱེས་ས་རྒྱ་གར་རོ། གཞིས་ཆགས་ཕྲུ་གུ་རོ། གཞིས་ཆགས་ཕྲུ་གུ་རོ། ཨ་ནི་རྟེན་འབྲེལ་གྱི་ལོ་གསུམ་འདི་ད་སྡུག་རུས་ཅན་འདི་རེད་རོ། དེ་ལོ་གསུམ་རྗེས་ལ་ད་དྲང་མོ་གི་ང་ཚོ་ད་ཆགས་ནས་ཏེ་ན་གི་རོ། ཨོ་རེད། ན་དུས་རིན་པོ་ཆེ་གིས་ཡ་ད་ཁྱེད་རང་ཚོ་དགུན་ཁ་ལ་སྨན་བཅོས་བྱེད། དབྱར་ཁ་ལ་ཡར་ཤོག་གསུངས་སོང་། དེ་ང་ཚོ་དགུན་ཁ་ལ་མར་འགྲོ་སྨན་བཅོས་བྱེད་ནི་སྨན་བཅོས་ཚར་བ་ད་ཡང་ཡར་ཡོང་། ནི་རིན་པོ་ཆེ་དགུང་ལོ་རྟག་པར་ཞིག་ཕེབས་ཀྱི་རེད། ཟླ་བ་གཉིས་ང་ཚོར་དུས་ཚོད་གནང་གི་རེད། ཁོང་རང་རང་དེ་ཁོང་རང་རང་ཕེབས་ཀྱི་རེད། ཁོང་རང་ད་ལྟ་གནས་སྡིངས་ཟེར་གྱི། ད་ལྟ་མཚམས་པ་ཡོད་རེད། ད་ལྟ་ཡང་ཡོད་རེད་རོ་ལ། གནས་སྡིངས་ལ་ཕེབས། གནས་སྡིངས་འདི་ད་ང་ཚོ་ད་ག་རེ་ཟེར་དགོས་རེད། བུ་མོ་ཡོད་མ་རེད། བུ་རྐྱང་རྐྱང་རེད་བ། དེ་ན་ལ་རིན་པོ་ཆེ་ཕེབས་ཏེ་ང་ཚོ་ཚང་མ་རིན་པོ་ཆེ་ཕེབས་དུས་ང་ཚོ་འགྲོ་ཆོག་གི་ཡོད་རེད། འགྲོ་ཆོག་དེ་ནི་ང་ཚོ་ཚང་མ་ལ་རིན་པོ་ཆེ་གིས་ཟླ་བ་གཉིས་ལོ་ལྟར་རེ་ཞིག་ཕེབས་ཀྱི་རེད་བ། བཀའ་ཆོས་གནང་། བཀའ་ཆོས་གནང་གི་རེད། རིན་པོ་ཆེ་གིས་ད་མཚམས་པ་ཚོ་ལ་ཡོད་རེད་བ། མཚམས་པ་ཚོ་གིས་བཀའ་འདྲི་ཞུ་ས་འདྲ་པོ་དང་རྒྱུགས་ཕུལ་ས་འདྲ་པོ་དང་རྟོགས་བརྗོད་བྱེད། རིན་པོ་ཆེ་ཟླ་བ་གཉིས་འདི་ང་ཚོ་ལ་དུས་ཚོད་གནང་གི་རེད། ང་ཚོ་ཆེད་དུ་རང་ཕེབས། ཨ་ནི་ང་ཚོ་ལ་དུས་ཚོད་གནང་། མཚམས་པ་ཚོ་དབང་ཞུ་དགོས་ན་ལུང་ཞུ་དགོས་ན་རོ། ལྗགས་ལུང་ག་རེ་ཞུ་དགོས་ན་བཀའ་འདྲི་ག་རེ་ཞུ་དགོས་ན་མཚམས་ཀྱི་ཐོག་ལ། ད་རིན་པོ་ཆེ་མཚམས་པ་ལ་དཔེ་ཐུགས་མཉེས་པོ་གནང་གི་རེད། ད་མཚམས་བསྡད་མཁན་ཡིན་སོང་ན་དེ་ནི་རིན་པོ་ཆེ་ཁོང་རང་གི་ད་མཛད་པ་འཕྲིན་ལས་མཚམས་བསྡད་མཁན་དེ་ཚོ་ལ་དཔེ་བདག་པོ་སྐྱོན་གནང་གི་འདུག་དམིགས་བསལ་གྱི་ད་མཚམས་པ་ལ་དོ་སྣང་དཔེ་ཆེན་པོ་གནང་གི་རེད། དེ་ནི་ད་ཁྱེད་རང་རྗེས་ནས་ད་ཨ་རི་ལ་འགྲོ་རེད་བ། ལགས་རེད། བདེ་བ་ཅན་རེད་བ། མིའི་ཡུལ་གྱི་ད་བོད་པ་དང་དེ་ཚོ་གི་བདེ་བ་ཅན་བརྩི་གི་ཡོད་རེད་བ། ཡིན་ན་ཡང་དེ་ནི་མི་ཚེ་ཟེར་བ་དེ་ད་ང་ཚོ་ཕྱི་དངོས་པོ་གི་སྟེང་ནས་ཁྲ་ཁྲ་སང་སང་མང་པོ་གི་དུས་ཚོད་མང་པོ་བསྐྱལ་ཡོད་རེད་བ། ལགས་རེད། ད་ལྟ་ལོ་18 19གི་སྐབས་ཀྱི་དེ་འདྲའི་གི་ད་དབེན་པའི་རི་ལ་ཡུན་རིང་པོ་བསྡད་པའི་མྱོང་ཚོར་དེ་དྲན་ཡོང་དུས་ག་འདྲ་འདུག་བསོད་ནམས་ མི་ཚེ་གི་ནང་གི་སྐྱིད་ཤོས་འདྲ་བོ་རེད་འདུག་ད་དཀའ་ལས་ཁག་ཤོས་འདྲ་བོ་རེད་འདུག་ད་དཔེ་བསོད་ནམས་ཆེན་པོ། དཔེ་སྐལ་བ་བཟང་པོ། ད་དེ་ཚོ་ད་དཔེ་མི་སྲིད། ད་ག་རེ་ཟེར་བ་རེད། ང་ཚོ་ད་མ་རྙེད་པའི་རྒྱུ་ནང་བཞིན་རེད་བ། བླ་མ་རྙེད་རྒྱུ་མེད་རྒྱུ། རྙེད་རྒྱུ་རིན་ཐང་བྲལ་བ། རིན་ཐང་དང་བྲལ་བ། བླ་མ་བཟང་པོ། བླ་མ་མཚན་ལྡན། དེ་འདྲའི་འདྲ་བོ། ད་ང་ཚོ་འདྲ་བོ་ལ་ད་ག་རེ་ཟེར་བ་རེད། མཚམས་དེ་བདེ་སྐྱིད་གསུང་དུས་ང་ཚོ་འདྲ་བོ་ལ་ད་ག་རེ་ཟེར་བ་རེད། ཆོས་གནང་། དུས་ཚོད་གནང་། བཀའ་དྲིན་བསྐྱངས་རོ། ཐུགས་རྗེ་གིས་གཟིགས། དེ་ནི་ཧ་ལས་པ་ད་བཤད་ན་ད་ག་རེ་ཟེར་དགོས་རེད། བཤད་མ་ཤེས་མཁན་འདྲ་བོ་རོ། དངོས་གནས་བྱས་ན་ད་རྟེན་འབྲེལ་གྱི་ཚིག་ཁ་ཤས་ཅིག་བཟོ་ནས་ལབ་དགོས་རོ་མ་གཏོགས། རེད་རེད་རེད། བྱས་ནས་ཧ་ལས་པ་ད་བཀའ་དྲིན་ཆེན་པོ་རེད། བཀའ་དྲིན་བསྐྱངས་ཡོད་རོ། ལགས་སོ། བཀའ་དྲིན་ཆེ། ད་དེ་ཁྱེད་རང་གི་སྤྱིར་བཏང་གི་ཅིག་མི་ཚེ་གི་བརྒྱུད་རིམ་གྱི་ཆ་ཤས་གལ་ཆེན་ཅིག་ཡིན་ཙང་ངས་དེའི་སྐོར་ལ་དུས་ཚོད་དེ་ཚོ་བཏང་ནས་བཀའ་འདྲི་ཞུས་རེད་བ། ལགས་སོ། ཡིན་ནའང་ད་དེ་རིང་ང་གཉིས་ཀྱི་གཙོ་བོ་དེ་ད་ལྟ་གོང་ལ་ཞུས་པའི་འགྲོ་ཕན་ནོར་བཟང་རེད་བ་ལགས། ལགས་སོ། ཨ་ནི་འགྲོ་ཕན་ནོར་བཟང་ཟེར་བ་དེ་གཙོ་བོ་ཕ་ཡུལ་ག་བ་ནས་རེད་ཟེར་བ་འདྲ་བོ་ཞིག་ཡོད་རེད་བ། ལགས་རེད། ཁོང་འགྲོ་ཕན་ནོར་བཟང་ཆགས་ཡག་གི་བརྒྱུད་རིམ་དེ་ག་འདྲ་རེད་དེ་ཅིག་གསུངས་རོགས་དང་། ལགས་སོ། ད་འགྲོ་ཕན་ནོར་བཟང་ཁོང་རང་ད་ནང་ཆེན་ནས་རེད་བ་ལགས། ལགས་སོ། ནང་ཆེན། བྱས་ན་ཁྱེད་རང་ད་ཕ་ཡུལ་དངོས་གནས་དེ་ནང་ཆེན་རེད་དེ་ཡོད་རེད་བ། ནང་ཆེན་ལགས། དེ་སྨུག་པོ་གདོང་ཟེར་དེ་ད་གེ་སར་གྱི་གདུང་རྒྱུད་རེད་དོ་བ་ལགས། ལགས་སོ་ལགས་སོ། ད་ནང་ཆེན་ནས་ཁོང་རྣམ་པ་ད་དཔེ་གདུང་རྒྱུད་མཐོན་པོ་ཡིན་ས་རེད། ད་སྨུག་པོ་གི་སྟག་གསར་ལྷ་ཡི་གདུང་རྒྱུད་གསུང་གི་ཡོད་ས་རེད། དེ་འདྲ་གསུང་སྲོལ་འདུག་ད་ང་འདྲ་བོ་ཡིན་ན་ལ་ད་ད་ལྟ་ག་རེ་ཟེར། ཕྱིས་སུ་ཧ་གོ་སོང་། ང་ཚོ་ཆུང་ཆུང་ང་ཞེ་དྲག་ཧ་གོ་གི་ཡོད་མ་རེད། རེད། ད་ང་གླིང་བྲོ་བཀའ་དྲིན་གྱིས་ཧ་གོ་རེད་ད་ལ། ལགས་སོ། གླིང་བྲོ་འཆམ་ཡ་འདི། དེ་དང་འདི་སྐོར་ལ་དེབ་འབྲི་ཡ་དང་། འདི་སྐོར་ད་ཞིབ་འཇུག་འགྲོ་བའི་སྐབས་སུ་དེ་ནི་གཞི་ནས་ཧ་གོ་རེད། གཞན་སྔོན་མ་ང་ཚོ་ད་མཚམས་འདྲ་བོ་དེ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཞབས་ཕྱི་ཞུ། མཚམས་དེ་ཚ་ནས་ཞབས་ཕྱི་ཞུ་རོགས། དེ་ནས་ལོ་གསུམ་ལྷག་ཙམ་ཞབས་ཕྱི་ཞུ་ཡ་གོ་སྐབས་རག་སོང་། ལགས་སོ། དེ་དཔེ་སྐལ་བ་བཟང་པོ། སྐྱབས་རྗེ་ཞབས་དྲུང་རིན་པོ་ཆེ་རང་གི་མདུན་ལ་ཞབས་ཕྱི་ཞུ། རེད། མདུན་ལ་ཞབས་ཕྱི་ཞུ། ད་སྐལ་བ་བཟང་པོ་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ང་ཚོ་ད་སེམས་པ་ང་རང་ཚོ་ཚོགས་རྫོགས་ད་བཀའ་དྲིན་རྗེས་དྲན་ཞུ་དགོས་རེད། ག་འདྲ་ཞུ་དགོས་རེད། རྟེན་འབྲེལ་ཙམ་ཅིག་ལོ་གསུམ་ལྷག་ཙམ་ཅིག་གོ་སྐབས། འདི་ཡང་ད་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་སྲས་མོ་ས་ར་ས་དེ་ཡོད་རོ། ཡོད་རེད་ཡོད། ཁོང་གི་བཀའ་དྲིན་ཡང་ཡིན། གཞན་ཞབས་ཕྱི་ཞུ་ཡ་གོ་སྐབས་རག་གི་མ་རེད་ད། རེད་རེད་རེད་རེད། དེ་ནི་ད་དེ་ད་ལྟ་དེ་ང་གཉིས་སྟག་འཚེར་ཚང་ནང་འགྲོ་ཨ་ད་ད། འོ་རེད་དགོངས་དག་ད་ཕར་འགྲོ་ཚུར་འགྲོ་བྱེད་ཀྱི་འདུག་ཁྱད་མི་འདུག་ཁྱད་མི་འདུག་གཉིས་ཀ་ཁྱད་པར་མི་འདུག་ང་ཚོ་ཁ་བརྡ་རང་རེད་བ། ལགས་སོ། ལགས་སོ། དེ་ནི་སྟག་འཚེར་ཚང་གི་རྒྱུད་པ་དེ་སྨུག་པོ་གདོང་གི་སྟག་འཚེར། སྨུག་པོ་གདོང་གི་ད་སྟག་འཚེར་ལྷ་ཡི་གདོང་ སྟག་འཚེར་ལྷ་ཡི་གདུང་རྒྱུད་འདི། འདི་འདྲ་གསུང་གི་འདུག་ད་ཞིབ་འཇུག་བྱེད་དུས་འདི་འདྲ་ཅིག་གསུང་ཡ་འདུག་བ། དེ་ནི་ད་ཁོང་གླིང་བྲོ་གི་རྒྱུན་འཛིན་ག་འདྲས་བྱུང་ཡིན་ན་རོ། ཁྱེད་ཀྱི་དྲི་བ་འདི། རེད་རེད་རེད། རྭ་སྒྲེང་ག་འདྲས་རེད་རེད། མཚན་ད་ག་རང་རེད། ད་ལྟ་རྭ་སྒྲེང་ཁྲི་ཆེན་གྱི་སྐུ་དངོས་ཀྱི་དེ་བོད་ཀྱི་རྒྱལ་པོ་རེད་བ། རེད་བ། རྒྱལ་ཚབ་རྭ་སྒྲེང་། རྒྱལ་ཚབ་རྭ་སྒྲེང་གི་ད། ད་ཁོང་འདི་འདྲའི་རྒྱལ་ཚབ་རྭ་སྒྲེང་གི་ད་ང་ཚོ་ད་འཇམ་མགོན་མི་ཕམ་རིན་པོ་ཆེ་ཞིང་ལ་ཕེབས་ནས་ད་གླིང་བྲོ་བདེ་ཆེན་རོལ་མོ་དེ་ཉམས་འགྲོ་ས་རེད་དགོངས་ཁོང་ཐུགས་ཁྲལ་གནང་འདུག་ལགས་སོ། དཔེ་ཐུགས་ཁྲལ་གནང་ནས་ད་འདི་ཉམས་མི་ཉན། དཔེ་མི་སྲིད་དགོས་པ་རྒྱུན་གལ་ཆེན་པོ་གནད་འགག་དཔེ་ག་ལ་བར་ད་ཉམས་ཉན་གྱི་མེད་པའི་དགེ་མཚན་ཆེན་པོ་ཡོད་གསུངས་འདུག་ལགས་སོ། ད་འདི་ག་འདྲ་བྱེད་དགོས་ན་ཁོང་ད་ང་ཚོ་ཞེ་ས་མ་ཞུས་ན་སེམས་ཁྲལ་འདྲ་བོ་གནང་ནས། ཐུགས་ཁྲལ་གནང་། ཐུགས་ཁྲལ་གནང་ནས་བཞུགས་རེད་ཟེར། དེ་ནས་བཞུགས་དུས་ག་ལ་ང་ཚོ་འཇམ་སྤྲུལ་རིན་པོ་ཆེ་ཁོང་རའི་ལྕམ་སྲིང་གི་སྐུ་ཟླ་རེད་དེ་ཡོད་ར། དེ་དུས་དེ་ཁོང་ལ་བཀའ་འདྲི་ཞུས་རེད་ཟེར། འདི་ག་འདྲ་རེད་ཟེར། ང་ཚོ་གླིང་བྲོ་གི་རྒྱུན་འཛིན་ཅིག་དགོས་འདུག་ཟེར། དེ་མ་འདྲ་བ་ཞེ་པོ་ཅིག་དགོས་འདུག་གསུངས་རེད་ཟེར། འདི་གསུངས་དུས་ག་ལ་ད་ང་ཚོ་འཇམ་སྤྲུལ་རིན་པོ་ཆེ་གིས་ད་ང་ནི་འདི་ལ་དེ་ག་རེ་ཟེར་དགོས་རེད། ཞེ་དྲག་ད་ནང་ཆེན་ནས་ཕེབས་འོང་ར། ལྷ་ས་ལ་ཞེ་དྲག་ཞེ་དྲག་ཧ་གོ་གི་མེད། ད་ངེད་ཀྱི་སྤུན་ཀྱག་འདི་དཔེ་སྒྱུ་རྩལ་ལ་མངའ་བརྙེས་བསྡད་མཁན་ཅིག་ཡོད་ཟེར། ད་སྒྱུ་རྩལ་ལ་དཔེ་མངའ་བརྙེས་བསྡད་མཁན། དེ་ནས་ཁོང་རིགས་ད་དངོས་གནས་བྱས་ན་ད་འདི་རེད་དོ། རྣལ་འབྱོར་པ་ད། གྲུབ་ཐོབ་འདྲ་བོ། གྲུབ་ཐོབ་འདྲ་བོ། རྟོགས་ལྡན་འདྲ་བོ། རྟོགས་ལྡན་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་ཁོང་རིགས་ད། ད་དེ་ནོར་བཟང་། ནོར་བཟང་། ཁོང་རིགས་ཕ་ཡུལ་ལ་ཅིག་ག་རེ་ཟེར་དགོས་རེད། ཨེ་འདྲ་ད་མཇལ་དུས་དྲག་པོ་འདྲ་བོ་ཅིག་ལ་ཡིན་ན་ཡང་དཔེ་མི་སྲིད་བྱང་ཆུབ་སེམས་དཔའ། དེ་ནི་ཁོང་རིགས་མཛད་པ་འཕྲིན་ལས་འདི་ཚོ་དཔེ་ཅིག་ང་རང་ཚོ་སོ་སོ་བཞུགས་ས་ལ་ཡོད་རེད་པ་ད། ལུང་པ་ཟེར་དགོས་ར། རེད་རེད། དེ་ན་ལ་དཔེ་མི་ཚོ་དཔེ་མི་སྲིད་ད་ག་རེ་ཟེར་དགོས་རེད། ང་ཚོ་ནོར་བཟང་གི་དཔེ་བཀའ་དྲིན་ཆེན་པོ་ཡིན། ག་རེ་ཟེར་ན་ན་ཚ་གནོད་པ་ག་རེ་བྱུང་ན་ནོར་བཟང་གདན་འདྲེན་ཞུས་ན། དེ་ནི་ནོར་བཟང་གིས་ད་ཏག་ཏག་བཟོ་གནང་གི་ཡོད་ས་རེད་བ། དེ་ནི་ཁོང་རྣམ་པ་ད་ཅིག་ག་རེ་ཟེར་དགོས་རེད། ནོར་བཟང་ལ་དཔེ་དད་པ་འདྲ་བོ་ཅིག་ཡོད་ས་རེད། ཨ་ནི་འདི་འདྲ་བྱས་ནས་བཞུགས་བསྡད་དུས་ཨ་ནི་ཉི་མ་གཅིག་འཇམ་སྤྲུལ་རིན་པོ་ཆེ་གིས་འདི་འདྲའི་རྒྱལ་ཚབ་རྭ་སྒྲེང་ལ་ད་ང་གི་སྤུན་ཀྱག་འདི་འདྲ་ཅིག་ཡོད་ཞུས་འདུག་ཨ་ནི་རྒྱལ་ཚབ་རྭ་སྒྲེང་གིས་ད་ལྟ་རང་སྐད་བཏང་ཤོག་གསུངས་ནས་དེ་ནི་ཁོང་རིགས་ཀྱིས་བཀའ་གནང་རོགས། ད་དེ་དུས་རྒྱལ་ཚབ་རྭ་སྒྲེང་བཀའ་གནང་ན་ཕེབས་ཤོག་གསུངས་ནས་ཧོབ་ཏ་མེད་པ་ད་ནོར་བཟང་ཁོང་རིགས་ཡ་ད་ག་རེ་ཡིན་ན་དགོངས་འདུག་དེ་ནི་ཕེབས་རེད། དེ་ནི་རྒྱལ་པོ་གིས་རྟ་དང་བཅས་པ་ཚང་མ་བཏང་འདུག་ཞབས་ཕྱི་དང་། བཏང་དུས་དེ་ནི་ནོར་བཟང་ཕེབས། དེ་ནི་རྒྱལ་པོ་གིས་ད་ངེད་ཀྱི་འདི་གླིང་བྲོ་བདེ་ཆེན་རོལ་མོ་གི་ཕྱག་དཔེ་འདི་ཁོང་གིས་ད་འདི་བརྒྱུད་པ་རྒྱུན་འཛིན་བྱེད་དགོས་འདུག་ཅེས་ནོར་བཟང་ལ་དེ་འདྲའི་གསུངས་ནས་ཁོང་རིགས་ཀྱིས་ད་ནོར་བཟང་གིས་ད་འགྲིག་གི་རེད་ཞུས་འདུག་དེ་རྟེན་འབྲེལ་དཔེ་བཟང་སོང་དགོངས་ནས་དེ་ནི་མ་གཞི་ནས་ཁོང་རིགས་ད་དགོངས་པ་ལ་དཔེ་ད་ག་རེ་ཟེར་དགོངས་པ་གཟིགས་གནང་གི་འདུག་རྒྱལ་ཚབ་རྭ་སྒྲེང་དཔེ་མི་སྲིད་ཁོང་ཡང་དཔེ་མི་སྲིད་འདི་རེད་འདུག་ང་ཚོ་ག་རེ་ཟེར་གྲུབ་ཐོབ་རེད་འདུག་རེད་ཡིན་ས་རེད། ཆུང་ཆུང་ནས་གྲུབ་རྟགས་མང་པོ་བསྟན་ཚར་འདུག་ཨ་ནི་དེ་ཡིན་དུས་ད་རྒྱལ་པོ་གིས་ད་ལས་སྨོན་རྟེན་འབྲེལ་དུས་སུ་སྨིན་ཡིན་ས་རེད་དགོངས་ནས་རོ། ལགས་སོ། ད་དེ་ནོར་བཟང་ཕེབས་པ་ད་དེ་ནས་ཡང་ཁོང་རིགས་ཀྱིས་ད་སྔོན་མ་གི་སྔར་སྔོན་མ་གི་ད་མི་ཕམ་རིན་པོ་ཆེ་ཁོང་རིགས་བཞུགས་པའི་སྐབས་སུ་ཁོང་རིགས་ཀྱིས་ག་རེ་དགོངས་པ་ལ་འཆར་བ་ལྟར་དུ་དེ་ནི་གླིང་བྲོ་བདེ་ཆེན་རོལ་མོ་ཅིག་ཡོད་རེད་བ། བརྒྱུད་པ་ཅིག་ཡོད་རེད་བ། རེད་རེད་རེད། དེ་གི་ཁོང་རྣམ་པ་བརྒྱུད་པ་ཡོད་མཁན་ཅིག་ལྷ་ས་ལ་གནས་སྐོར་ཕེབས་འདུག་ཨ་དུ་ལ་ཁ་ཚང་གི་སྲས་མོ་ཅིག་ཡིན་ས་རེད། དེ་ནི་ཁོང་རྒྱལ་པོ་གི་བཀའ་གནང་ནས་ད་ད་ལྟ་རང་ཤོག་གསུངས་ནས་དེ་ནི་ནོར་བཟང་ལ་སྔར་སྔོན་མ་གི་ག་རེ་ཡིན་པ་དེ་ལུང་དེ་ནོར་བཟང་ལ་ཕུལ་དགོས་ཡོད་གསུངས་ནས་ད་རྒྱུན་འཛིན་དེ་གནས་ཡ་ལ། བརྒྱུད་པ་དེ་གི་བྱིན་རླབས་གནས་ཡ། བསླབ་དགོས་ཀྱི་ཡོད་གསུངས་པ་ད་དེ། བརྒྱུད་པའི་བྱིན་རླབས་གནས་ཡ་གི་ཆེད་དུ་ཡིན་གཅིག་མིན་གཅིག་འདི་འགྲོ་དགོས་རེད་བ་ལ། དེ་འགྲོ་དུས་ད་དེ་ནི་ཨ་དུ་ལ་ཁ་ཚང་གི་ཁོང་གི་སྲས་མོ་གི་ནོར་བཟང་ལ་གླིང་བྲོ་གི་དེ་བརྒྱུད་པ་དེ་བྱིན་རླབས་དེ་ཕུལ། ལགས་སོ། དེ་ནི་ཕུལ་ཚར་ནས་དེ་ནི་རྒྱལ་པོ་གིས་ད་ནོར་བཟང་ལ་ད་ད་རུང་ཁོང་རིགས་ཀྱི་ཟུར་འཇུག་ཡང་ཡོད་རེད་ད། ལགས་སོ། རྒྱལ་ཚབ་རྭ་སྒྲེང་ཁོང་རང་གིས་ཟུར་འཇུག་མཛད་གནང་ཡོད་རེད་བ། ཨ་ནི་ཟུར་འཇུག་དེ་ཚོ་ལ་ད་ཆ་ཚང་ཅིག་རྒྱལ་པོ་གིས་བཀའ་གནང་ནས་ད་ནོར་བཟང་ཁྱེད་རང་གིས་འདི་ཚང་མ་ཕབ་དགོས་ཡོད་གསུངས་རེད། དབྱངས་གར་སྟབས་ཆ་ཚང་ཅིག་ཨ་ནི་རྒྱལ་པོ་བཀའ་གནང་བ་ནང་བཞིན་ཨ་ནི་ནོར་བཟང་གིས་ཕབ། ཕབ་ནས་གཟིགས་ཕུལ། གཟིགས་ཕུལ་ནས་ཐུགས་མཉེས། དེ་ལ་གཏན་འབེབས་གནང་། དེ་ནི་རྒྱལ་པོ་གིས་ད་མི་100་ལ་བསླབ་དགོས་ཡོད། དེ་ནི་འཆམ་དགོས་ཡོད་གསུངས་རོགས། དེ་མི་100་ལ་བསླབ། སློབ་ཁྲིད་གནང་། དེ་ནི་ཐོག་མ་དེ་འཁྲབ་ས་དེ་ད་ལྟ་རྒྱལ་ཚབ་རྭ་སྒྲེང་ཁོང་རང་གི་གདན་ས་འབྲོམ་སྟོན་པ་གདན་ས་ཡིན་ས་རེད་གོ། རྭ་སྒྲེང་དགོན་པ། རྭ་སྒྲེང་ཤང་རྭ་སྒྲེང་རེད་བ། ལགས། དེ་ན་ལ་ཐོག་མ་ལོ་གསར་ཚེས་པ་3་ལ་འཆམ་གནང་འདུག་ཡ། དེ་འཆམ་གནང་དུས་དེ་ནི་རྒྱལ་པོ་དཔེ་ཐུགས་མཉེས་རེད་ཟེར། དེ་ནས་བྱས་ནས་ད་རྭ་སྒྲེང་གསུང་དགོས་ཡ་དེ། རྭ་སྒྲེང་བྲོ་དཔོན་ནོར་བཟང་ཟེར་དེ་ནི་མཚན་ཐོགས་པ་ཡིན་པ་འདྲ། ལགས། དེ་ནས་རྭ་སྒྲེང་བྲོ་དཔོན་ནོར་བཟང་གིས་རྭ་སྒྲེང་ནས་འཆམ་པའི་རྗེས་ལ་ཕར་ལྷ་ས་རང་དང་པོ་ཏ་ལ་དང་ད་དེ་གི་དཔེར་ན་ད་རྒྱལ་ས་ཟེར་དགོས་རེད་བ། ལྷ་ས་ལ་དངོས་སུ་འཁྲབ་གནང་ཡོད་ན་མེད་ན། དེ་གོ་སྐབས་བྱུང་ཡོད་ན་མེད་ན། སྤྱིར་བཏང་གི་རྒྱལ་ཁང་ནང་འཁྲབ་གནང་གི་རེད་ཟེར། ད་ལྟ་ཁོང་རྣམ་པ་གི་ད་སྐུ་འཁོར་ཡོད་རེད་བ། རེད་རེད་རེད། སྐུ་འཁོར་དེ་འཁྲབ་གནང་གི་རེད་ཟེར། ཨ་ནི་སྤྱིར་བཏང་གི་ནོར་བཟང་ཁོང་རང་གི་ད་ཅིག་ཡ་མ་ད་སུ་ཅིག་ཡོད་རེད་བ། ཁོང་རྣམ་པ་དམིགས་བསལ་གྱི་མཛད་སྒོ་དེ་འདྲ། དམིགས་བསལ་དང་དམིགས་བསལ་མཛད་སྒོ་ཟེར་ན་ད་ཁོང་རའི་གཟིམ་ཆུང་ནང་ལ་དེ་འདྲ་ད་སྤྲོ་སྐྱིད་དེ་འདྲ་ཡོད་རེད། དེ་འདྲ་ལ་ཅིག་མཛད་སྒོ་སྐུ་འཁོར་རྣམ་པ་འཁྲབ་གནང་གི་རེད་ཟེར། ཨ་ནི་མཛད་སྒོ་ཟེར་ན་ད་ང་ཚོ་ལོ་གསར་ཚེས་པ་3་ལ། དེ་ནི་ལུགས་སྲོལ་འདྲ་བོ་ཆགས་ནས་ང་ཚོ་ལོ་རྟག་པར་འཆམ་དགོན་པ་ལ་འཆམ་རྒྱབ་ཀྱི་ཡོད། དེ་ནང་བཞིན་ཕ་གི་ལ་ད་རྭ་སྒྲེང་ལ་དེ་ནི་ལོ་གསར་ཚེས་པ་3་ནས་བྱས་ནས་ད་ལོ་ལྟར་རེ་བཞིན་འཆམ་ནང་བཞིན་དེ་འདྲ་འཆམ་གནང་གི་ཡོད་རེད། དེ་ནས་བྱས་ནས་རྒྱལ་ཚབ་རྭ་སྒྲེང་རྭ་སྒྲེང་བྲོ་དཔོན་ནོར་བཟང་དེ་འདྲ་ཆགས་རེད་བ་ལགས། ལགས་སོ་ལགས་སོ། རྭ་སྒྲེང་བྲོ་དཔོན་ནོར་བཟང་གི་སྟེང་ཆ་འདི་ད་ད་དུང་ད་ལྟ་དེ་ཁོང་གི་འདི་ནང་ལ་བྲིས་འདུག་བ། ར་ཕྱུ་པ་ཡང་འདྲ་མི་འདྲ་ཡོད་པ་དང་བསང་བཏང་ནས་གླིང་དེ་རིན་ཆེན་རྒྱན་ཆ་དང་དེ་འདྲ་བྲིས་ནས་ཡང་ཅིག་ག་རེ་ཟེར་དགོས་རེད། བསང་ཕུལ་ཡ་དང་དེ་འདྲ་ཡང་གེ་སར་དང་འབྲེལ་བའི་མཛད་སྒོ་མང་པོ་ཞིག་གནང་གི་ཡོད་ས་རེད་བ། དེ་དང་མཉམ་དུ། རྭ་སྒྲེང་རིན་པོ་ཆེ་ཁོང་རང་ད་གེ་སར་དང་དཔེ་དམིགས་བསལ་གྱི་ཐུགས་མཉེས་པོ་རེད་འདུག་བ། ལགས། དེ་ནས་ད་དེ་གི་ཁོང་དཔེར་ན་བོད་ནས་འཁྲབ་པ་ཙམ་ཙམ་མ་ཟད་ད་འཕགས་ཡུལ་ལ་རྒྱ་གར་ལ་ད་དངོས་གནས་གི་ཁོ་ལོ་རྒྱུས་ཀྱི་ཐོག་ནས་གླིང་བྲོ་དེ་གདན་འདྲེན་ཞུ་མཁན་ཟེར་ན་འདྲ། དར་སྤེལ་གཏོང་མཁན་ཟེར་ན་འདྲ། དེ་ཐོག་མ་དེ་ཁོང་རེད་འདུག་བ། ལགས་རེད། དེའི་བརྒྱུད་རིམ་དེ་ཅིག་གསུངས་རོགས། ལགས་སོ། ད་ང་ཚོ་ད་བོད་ནས་ཚུར་ཕེབས་ཀྱི་རེད་བ་ལགས། རེད། བོད་ནས་ཚུར་ཕེབས་ད་ཨོ་རི་ས་གཞིས་ཆགས་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁོང་གི་དགོན་པ་ཐོག་མ་དེ་ཕེབས་ན་བདུད་འདུལ་རབ་བརྟན་གླིང་ཞུ་གི་རེད་བ་ལགས། དེ་ཀེམ་གསུམ་པ་ཡོད་རེད། ད་ང་ཚོ་གཞིས་ཆགས་ལ་ཀེམ་ལྔ་ཡོད་རེད་བ་ལགས། ཀེམ་གསུམ་པ་ལ་ད་དགོན་པ་ཕྱག་བཏབ་གནང་ཡོད་རེད་བ་ལགས། དེ་ན་ལ་དེ་ནི་ནོར་བཟང་ཁོང་རྣམ་པ་ད་ཕ་གི་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་རིན་ཆེན་གཏེར་མཛོད་ཞུས། འདི་ནས་བྱས་ནས་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ག་པར་ཕེབས་ན་དེ་ན་ལ་རྒྱ་གར་ད་བོད་ནས་ཕེབས་ཡོང་དུས་ག་ལ་དེ་ནི་ཁོང་རྣམ་པ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་འགྲོ་གི་གསུངས་ནས་དེ་ན་ལ་ཕེབས་སོང་རེད། དེ་ནས་ཕེབས་ནས་ད་ནོར་བཟང་གིས་ཐོང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་1960་རབ་ཤི་འདྲ་བོ་ཅིག་ལ། དེ་ནི་གཟིགས་ཕུལ་འདུག་གླིང་བྲོ་གཟིགས་ཕུལ་རེད། འདི་གཟིགས་ཕུལ་དུས་དཔེ་ཐུགས་མཉེས་ནས་ད་དཔེ་ད་འདི་མུ་མཐུད་ནས་འཁྲབ་དགོས་ཡོད་གསུངས་འདུག་དཔེ་གལ་ཆེན་པོ་ཡིན་གསུངས་འདུག་དེ་ལོ་ནས་བྱས་ནས་ད་ག་རེ་ཟེར་དགོས་རེད། ཅིག་ཁོང་རང་གིས་ད་ནོར་བཟང་གི་ཀེམ་གསུམ་པ་ལ་དང་པོ་བསླབ་གནང་རོགས་ལ། དེ་ནས་བྱས་ནས་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཐུགས་མཉེས། དེ་ནི་ཁོང་གི་ནོར་བཟང་ཁོང་རང་གི་ད་སྤྱིར་བཏང་གི་ཁོང་ཚོ་ད་གསར་པ་ཅིག་གསར་འབྱོར་འདྲ་བོ་རོ། རེད་རེད་རེད། སྤྱིར་བཏང་གི་མཐུན་རྐྱེན་འདྲ་བོ་དང་ཡ་དེ་ག་རེ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་སྒང་ལ་ད་རུང་དེ་ཚོ་དཀའ་ངལ་དེ་ཚོ་ཁྱད་དུ་བསད་ནས་ད་གླིང་བྲོ་འདི་རྒྱལ་པོ་རྒྱལ་ཚབ་རྭ་སྒྲེང་དང་མི་ཕམ་རིན་པོ་ཆེ་ཁོང་རྣམ་པ་གིས་མ་འོངས་པ་ད་མི་རབས་ལ་དཔེ་ཕན་གྱི་ཡོད་གསུངས་ཡོད་རོ། རེད་རེད། དཔེ་གལ་ཆེན་པོ་ཡིན་གསུངས་དུས་དེ་ནི་ནོར་བཟང་ཁོང་རང་གིས་དཔེ་འོ་ཇི་སྡུག་རུས་གནང་ནས་ད། དེ་ནི་དེ་འདྲའི་གསར་འབྱོར་ཡིན་དཀའ་ངལ་འཕྲད་བསྡད་ན་ད་རུང་གླིང་བྲོ་འཁྲབ་གནང་རེད། དེ་སྐབས་སུ་ད་ཅིག་འཁྲབ་ཡ་དེ་གྲོང་པ་གི་ནང་ནས་གཙོ་བོ་ནང་མི་དང་ཁོང་གི་ད་སྐུ་ཟླ་དང་ཁྱེད་རང་གི་ཨ་མ་ལགས་ཡོད་རེད་བ། ཁོང་ཚོ་གི་ཡང་གཙོ་བོ་འཁྲབ་གི་ཡོད་རེད་བས་ཚང་མ། དང་པོ་ད་འཁྲབ་གནང་དུས་ཨ་མ་ལགས་དང་ད་ང་གི་ཨ་སྲུ་ཡོད་རེད་བ་ལགས། ཨ་མ་ལགས་ཀྱི་ཨ་ཅག་དང་དེ་ནི་ང་གི་པཱ་ལགས་མཚན་ལ་བཀྲ་ཤིས་རྡོ་རྗེ་ད་ལྟ་ད་རུ་པ་དེ་བྱང་གུར་ཚང་ཡིན་ས་རེད། སྡེ་དགེ་ནས་རེད་བ་ལགས། ཁོང་རྣམ་པ་དཔེ་ད་ད་ལྟ་ཀེམ་ནང་ནས་ཀེམ་གསུམ་པ་ནང་ནས་ད་ཅིག་མི་ཕལ་ཆེར་ནང་མི་རེ་རེ་ནས་མི་རེ་རེ་ཡོད་རེད་ཟེར་ལ། ཨ་ནི་རེ་རེ་འཁྲབ་ཀྱི་ཡོད་རེད་ཟེར་ལ། དེ་ནི་ཁོང་རྣམ་པ་ད་ག་རེ་ཟེར་དགོས་རེད། མང་ཆེ་བ་ད་ཀེམ་གསུམ་པ་མང་ཆེ་བ་འཁྲབ་ཀྱི་ཡོད་རེད་ཟེར། ལགས་སོ་ལགས་སོ། དེ་ནི་དེ་ནོར་བཟང་གི་ དཔེ་ངས་ད་ལྟ་ང་བསམ་བློ་བཏང་ར་དཔེ་ཐབས་ཤེས་ཡག་པོ་རེད་ཤག་བསམ་གྱི་འདུག་རེད་རེད་རེད། དེ་རེད་བ། དེ་འདི་ད་དེ་འཁྲབ་པའི་གཞུག་ལ་དེ་ནི་གཡས་གཡོན་གྱི་སྐད་གཞན་པ་དེ་ཚོ་ཡང་མང་པོ་ཞིག་བསླབས་ཡོད་ས་རེད་བ་ལ། ཨ་མ་དེ་ནི་ད་ནོར་བཟང་གུང་རིག་གིས་ད་དེ་འདྲའི་འཁྲབ་གནང་བྱེད་དུས་ག་ལ་ད་ལྟ་རྡ་རམ་ས་ལ་ལ་བཀྲ་ཤིས་ཚེ་རིང་འདུག་བ་ལ། བཀྲ་ཤིས་ཚེ་རིང་ལ། མཁས་དབང་བཀྲ་ཤིས་ཚེ་རིང་། མཁས་དབང་བཀྲ་ཤིས་ཚེ་རིང་ཁོང་གིས་ད་འཇམ་སྤྲུལ་རིན་པོ་ཆེ་དང་ཞིང་སྤྲུལ་རིན་པོ་ཆེ་ནོར་བཟང་ཚང་མ་མཁྱེན་གྱི་འདུག་བ། རེད་རེད་རེད། ད་ལྟ་གླིང་བྲོ་གི་བརྒྱུད་པ་དང་འདི་འདྲ་ཡིན་དུས་ཕེབས་བསྡད་ཡོད། ཚང་མ་མཁྱེན་གྱི་འདུག་བ། དེ་ཁོང་གིས་མཁྱེན་ནས་ད། ཨ་ནི་ཁོང་གིས་ཨ་མེ་རི་ཀན་གྱི་ད་ཨ་ཅག་ཅིག་ལབ་དགོས་ར། སློབ་ཕྲུག་ལབ་ར། དེ་དུས་མོ་རང་སློབ་ཕྲུག་རོ། ད་ལྟ་འདི་ཞིབ་འཇུག་བྱེད་མཁན། PhD གི་ཆེད་དུ་དེབ་བཟོ་དགོས་ཟེར། འབུམ་རམས་པ་གི་ཆེད་དུ། དཔྱད་རྩོམ་གྱི་ཆེད་དུ། འོ་འདི་ཆེད་དུ་དེ་ནས་གླིང་བྲོ་སྐོར་ལ་མོ་རང་ཞིབ་འཇུག་བྱེད་དགོས་ཡོད་ཟེར་བ། དེ་ཞིབ་འཇུག་བྱས་མོ་རང་སྦྱང་ཡང་སྦྱང་ཕྱིན། དེ་ནས་དཔེ་ཨོ་རི་ས་ལ་ཟླ་བ་ཁ་ཤས་བསྡད་འདུག་དེ་ནས་ཟླ་བ་ཁ་ཤས་ད་ལྟ་ནོར་བཟང་སྐུ་མདུན་ལ་ནོར་བཟང་དང་ད་ཁོང་གི་སྲས་མོ་གཡང་འཛོམས་ཞུ་དགོས་རེད་བ། དེ་ནས་ཁོང་རྣམ་པ་གཉིས་སྐུ་མདུན་ནས་ཟླ་བ་ཁ་ཤས་སྦྱངས་གནང་འདུག་སྦྱངས་གནང་དེ་ནས་ཨིན་ཊར་བིའུ་ལེན་འདུག་ཨིན་ཊར་བིའུ་ལ་དྲི་བ་དྲིས་ལན་ལེན་དུས་དཔེ་དཀའ་ལས་བྱུང་ཡོད་ས་རེད། ག་རེ་ཟེར་ན། ད་ང་ཚོ་ཨ་མྱེས་ཀྱི་ཨ་མྱེས་ནོར་བཟང་གི་ད་ནང་ཆེན་གྱི་གསུང་འདི་མཁྲེགས་པོ་ཡོད་མཁྲེགས་པོ་ཞེ་པོ་ཅིག་ཡོད་ས་རེད། དེ་མོ་རང་ཞེ་དྲག་མགོ་ཚོས་ཀྱི་ཡོད་ས་མ་རེད། འདི་ནི་སྐད་སྒྱུར་དེ་འདྲས་ཅིག་གི་ཡང་དེ་འདྲས་ཞེ་པོ་ཅིག་ཡང་ང་ཚོ་སྐད་ལ་ཞེ་དྲག་ཡོད་མ་རེད། ཁམས་པ་གསུང་ནང་ཆེན་མཁྱེན་མཁན་འདྲ་པོ་ཞེ་དྲག་ཡོད་ས་མ་རེད། དེ་ནི་ཏེས་ཏེས་ད་སྐད་སྒྱུར་ཡོད་ས་རེད། དེ་དཔེ་མི་སྲིད་ད་སྒྱུར་ཐུབ་ཡོད་ས་མ་རེད། ཡིན་ན་ཡང་ད་མོ་རང་ཅིག་རྟེན་འབྲེལ་ཙམ་ཅིག་PhD ཐོན་པ་ཡིན་ས་རེད། ད་འབུམ་རམས་པ་ཐོན་པ་ཡིན་ས་རེད། ལགས། དེ་ནས་ད་དེ་གི་རྗེས་ལ་དཔེར་ན་ད་ལྟ་ཡང་ཡང་ག་རེ་ཟེར་དགོས་རེད། ང་ཚོས་ད་ཀེམ་གཞན་དག་ཡོད་རེད་བ་ལ། ཡོད་རེད། དེའི་རྗེས་ལ་དེ་ནི་ཀེམ་བཞི་པ། ད་ལྟ་ཀེམ་བཞི་པ་དང་ཀེམ་ལྔ་པ་དང་ཀེམ་གཉིས་པ་དང་ཁོང་ཚོ་ད་རི་བོ་ཆེ་དེ་འདྲ་ཡོད་རེད། ཡོད་རེད། རི་བོ་ཆེ་དང་ད་པད་མ་བཀོད་པ་དང་ཁོང་ཚོ་ཡོད་རེད་ད། ཕ་ཡུལ་ད་ཁ་ཤས། ད་དཔེར་ན་དེ་ནམ་མཁའ་རིན་པོ་ཆེ། ནམ་མཁའ་རིན་པོ་ཆེ་ཁོང་རྣམ་པ་ཡོད་རེད་བ། སྐུ་མཆེད་ད་ལྟ་ཀརྨ་བཤད་སྒྲུབ་ལགས་འདུག་ཁོང་གི་ཁོང་རྣམ་པ་གི་ད་ཁོང་རྣམ་པ་གི་ད་སྦྱངས་གནང་། གླིང་བྲོ་འཁྲབ་ཡ་ཚང་མ་དེ་ཡང་ད་སྒྲུབ་དཔོན་ནོར་བཟང་གི་རེད། བརྒྱུད་པ་ད་ག་རང་མ་ལབ་གནང་རྒྱུ་ར། ཁོང་རྣམ་པ་གི་སྦྱང་ཡ་དེ་ད་རྭ་སྒྲེང་བྲོ་དཔོན་ནོར་བཟང་གི་བརྒྱུད་པ་རེད་བ་ལ། རེད་རེད། ད་ཁུངས་གཏུགས་ས་དེ་ད་ལྟ་རྭ་སྒྲེང་བྲོ་དཔོན་ནོར་བཟང་ཆགས་བསྡད་ཡོད་རེད། རེད་རེད། ཁོང་རྣམ་པ་ལོ་གཉིས་ལྷག་ཙམ་སྦྱངས་རེད། ང་གི་ད་ཨ་ཕ་ཟེར་དགོས་རེད། པཱ་ལགས་ཟེར་དགོས་རེད། པཱ་ལགས་བྱས་ཨ་ནི་སྲས་མོ་གཡང་འཛོམས་ལགས། རྭ་སྒྲེང་བྲོ་དཔོན་ནོར་བཟང་ཁོང་རྣམ་པ་གསུམ་གཙོ་བོ་བྱས། ཨ་ནི་གཞན་དག་ཚོ་སུ་བྱུང་ན་ད་ཁོང་རྣམ་པ་གསུམ་མེད་ན་མེད་ཐབས་མེད་པ་རོ། རེད་རེད། བསླབ་པའི་སྐབས་སུ། རེད་རེད། ཁོང་རྣམ་པ་ལོ་གཉིས་ལྷག་ཙམ་བསླབ། མུ་མཐུད་ནས་ཡང་བལ་ཡུལ་ལ་མུ་མཐུད་ནས་སྦྱངས་གནང་རེད། ད་ལྟ་ང་ཚོ་སྲས་མོ་གཡང་འཛོམས་ལགས་སྐུ་མདུན་ལགས། དེ་ནས་དཔེར་ན་དེའི་རྗེས་ལ་ད་དཔེར་ན་ཡང་ད་བླ་ཆེན་མ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་དང་དེ་ཕེབས་པའི་སྐབས་སུ་ཡང་སྔ་ཕྱི་མང་པོ་ཅིག་ག་འཁྲབ་གནང་འདུག་བ། ལགས། སྐྱབས་མགོན་རིན་པོ་ཆེ་ཨོ་རི་ས་ལ་ཕེབས་དུས་ཡང་འཁྲབ་གནང་འདུག་ཐེངས་དང་པོ་ཕེབས་དུས་དཔེར་ན་ཡོ་ཆས་རྔ་དང་དེ་འདྲ་ཚོ་ཕལ་ཆེར་མེད་ལབ་འདུག་བ། ལགས། ཡིན་ན་དེ་འདྲའི་གནས་སྟངས་དང་གླིང་བུ་གི་དེ་འདྲའི་གི་རོལ་ཆ་གཞན་པ་ཚང་མ་གི་ཚབ་བྱས་ནས་འཁྲབ་རེད་ཟེར་འདུག་བ། ད་ཁོ་རིགས་དེ་འདྲ་ཡིན་ནའང་ཐོག་མ་གི་རྟེན་འབྲེལ་གི་དབུ་འབྱེད་འདྲ་བོ་དེ་དེ་གི་གླིང་བྲོ་བྱས་འདུག་བ། ལགས། དེ་དཔེ་ཡག་པོ་ཚོར་སོང་། ང་འདི་ནི་དེ་ཀུན་ནས་དེ་བཀླགས་ཡོད་རེད་བ། ལགས་སོ། རྒྱལ་བ་རིན་པོ་ཆེ་ད་ཧ་ལས་པ་ཐུགས་མཉེས་རེད། ལགས། ག་རེ་ཟེར་ན་ད་ང་ཚོ་གསར་འབྱོར་གྱི་དེ་འདྲའི་ག་ལབ་དགོས་རེད། མཐུན་རྐྱེན་དེ་འདྲ་ཡིན་ན་ཡང་གླིང་བྲོ་འདི་དཔེ་མི་སྲིད་གལ་ཆེན་བྱས་ནས་གནང་རོགས་ལ། ཁྱད་པར་དུ་བོད་རང་ནས་དེ་འདྲའི་བརྒྱུད་པ་དེ་ཡོང་རྒྱུ་རོ། བོད་རང་ནས་ལབ་ན། དེའི་ཕྱིས་སུ་ཡིན་ན་ད་དཔེར་ན་ཡང་ཅིག་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་དེ་འདྲའི་མང་པོ་ཞིག་གི་སྐུ་དྲུང་ནས་ཟེར་ན་འདྲ་འདྲ་ད་ལྷོ་ཕྱོགས་དང་ནི་བལ་ཡུལ་དང་ཚང་མ་འཁྲབ་འདུག་བ། ལགས། ད་དེ་གི་གཟིགས་འབུལ་ཞུ་ཡ་གོ་སྐབས་ཟེར་ག་ན་འདྲ་ཡག་པོ་མང་བྱུང་འདུག་བ། ལགས། བསྔགས་བརྗོད་ཡང་ཆེན་པོ་ཐོབ་འདུག་བ། ལགས། དེའི་སྐོར་དེ་ཅིག་གསུངས་རོགས། ལགས། ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ད་ང་ཚོ་བལ་ཡུལ་ལ་གནས་སྤོར་བ་ལ། གནས་སྤོ་དུས་ད་ཐོག་མ་དེ་ཡང་ད་ལྟ་བྱང་གུར་ཚང་གི་ད་ལྟ་པཱ་ལགས་བཀྲ་ཤིས་རྡོ་རྗེ་དང་དེ་ནས་སྲས་མོ་གཡང་འཛོམས་ཁོང་རྣམ་པ་གཉིས་གཙོ་བོར་བྱས་ནས་ཡང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ལ་གཟིགས་འབུལ་ཞུ་རོགས་ལ། ལགས་སོ། དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གིས་དཔེ་ཐུགས་མཉེས་ནས་ད་ད་རེས་ང་ཚོ་དེ་འདྲའི་མི་ཕམ་རིན་པོ་ཆེ་གི་ད་བརྒྱུད་པ་མ་ཆད་པ་དེ་འདྲའི་ད་རེས་དེ་འདྲའི་མཇལ་རྒྱུ་ཡོད་ཡ་འདི་དཔེ་མི་སྲིད་སྐལ་བ་བཟང་པོ་ཡིན་གསུངས་འདུག་ལགས་སོ། དེ་ནས་ཁོང་རང་གི་དེ་ག་རང་འདུག་ད་འདི་ལ་ཡང་ད་ལྟ་ཁྱེད་རྣམ་པའི་ཡིག་ཐོག་ལ་ཁྱེད་ཀྱི་དེབ་ཀྱི་ནང་ལ་90ཐམ་པ་གི་ལོ་ཞེ་ཆེན་དགོན་པ་ལ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་གླིང་བྲོ་གི་འཁྲབ་སྟོན་ཕུལ་ཡ། ལགས། དེའི་སྐབས་སུ་ཁོང་གི་བཀའ་སློབ་མར་གནང་ཡ་དེ་དེ་ནས་ཡིག་ཐོག་ལ་བཀོད་འདུག་བ། ལགས། ཡིག་ཐོག་ལ་བཀོད་ཡོད་རེད། ཁུངས་ལུང་བྱས་ནས་བཤད་ན། དེ་ནས་གླིང་བྲོ་བདེ་ཆེན་རོལ་མོ་འདི་འཇམ་པའི་དབྱངས་ད་དངོས་ཀྱི་སྐུ་ཚེ་ལ་རྗེས་སུ་བཟུང་བ། དེ་ནས་ད་མི་ཕམ་རིན་པོ་ཆེ་གི་རྡོ་རྗེ་གི་གསུང་རེད། འདི་གླུ་བྲོ་དང་འཇིག་རྟེན་ཐ་མལ་གྱི་རྣམ་གཡེང་གི་རྒྱུ་དེ་འདྲ་མ་རེད་གསུངས་ནས། དེ་ནས་འདི་དཔེ་རྩ་ཆེན་པོ་ཡིན་གསུངས་ནས་ད་དེ་མང་པོ་གསུངས་འདུག་བ། ལགས། དེ་འདྲ་ དཔེ་ཧ་ལས་པ་ད་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་དང་པོ་ང་ཚོ་ཨོ་རི་ས་ནས་ཡོང་དུས་ཨོ་རི་ས་དེ་ཁུག་ཀྱོག་འདྲ་བོ་རེད་བ་ལ། རེད་རེད་རེད། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེས་དེ་འདྲ་གསུངས་རོགས། ང་ཚོ་ད་ཚོར་བ་ཆེན་པོ་ཅིག་སླེབས། རེད། ང་ཚོ་དེ་འདྲའི་ཁུག་ཀྱོག་ནས་ཡོང་ན་ཡང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གིས་ད་རྭ་སྒྲེང་གྲུབ་པའི་ནོར་བཟང་མཁྱེན་གྱི་འདུག་བ་འདྲ་བོ་བསམ་ན། ལགས་སོ། ཚོར་བ་ཆེན་པོ་ཅིག་སླེབས། རེད། སེམས་ཤུགས་ཡང་འཕར་གྱི་འདུག་རེད། དེ་ལྟ་ཡིན་ད་དེ་རེད་བ། ད་དེ་རྒྱུན་འཛིན་པ་ཅིག་ཡིན་པའི་ཆ་ནས་ཁོང་གུ་རུ་རིན་པོ་ཆེ་དངོས་རེད་བ། ད་ང་ཚོ་དངོས་གནས་རེད་བ། རེད་དོ། དེ་འདྲའི་ཅིག་ཡིན་དེ། དེ་ཙམ་མ་ཟད་ད་བདུད་འཇོམས་རིན་པོ་ཆེ་གིས་ཁོང་རང་གི་ན་བཟའ་ཆ་ཚང་དེ་ནས་གནང་འདུག་བ། དེ་འདྲ་རེད་བ། དེ་ག་དུས་རེད། འདི་ཨོ་རི་ས་ལ་ད་ཁོང་རང་གི་ན་བཟའ་འདི་ཕྱུ་པ་གནང་འདུག་ཁོང་རང་གི་ན་ཕྱི། ན་བཟའ་ཕྱུ་པ་འདི་ནོར་བཟང་ལ་གནང་འདུག་པས། ད་འདི་བཀའ་བབས་ཡིན་ཟེར་བ་ལ། དེ་ད་འདི་གསུང་དུས་ཡང་ང་འདི་དྲན་པ་འདི་སླེབས། འདི་ཕྱུ་པ་འདི་དེ་ནི་ཕྱིས་སུ་ང་ཚོ་ད་ལྟ་སྲས་མོ་གཡང་འཛོམས་ལགས་ཀྱི་ཕྱག་ལ་ཡོད་རེད་བ་ལ། ལགས་སོ། ནོར་བཟང་ཞིང་ལ་ཕེབས་ཚར་ནི་འདི་ཕྱུ་པ་འདི་ང་ལ་གནང་སོང་། ལགས་སོ། ད་ལྟ་ཁྱེད་ལ་ཡོད་རེད་བ། ང་ལ་གནང་སོང་། ད་དེ་དངོས་གནས་ཀྱི་དེ་བྱས་ཅིག་ཡོད་རེད། རྒྱ་ལ་ངས་ཁྱེད་ལ་སྒྲུང་ཞིག་བཤད་ལ། ལགས་སོ། རྒྱ་ལ་དབྱི་པོ་ཟེར་བ་ཞིག་ཡོད་རེད། ལགས་སོ། དབྱི་པོ་ཟེར་བ་དེ་ག་རེ་ཟེར། རྒྱ་དེ་ག་དུས་ཡིན་ན་དེ་གི་བུདྡྷ་དྷརྨ་ཟེར་བླ་མ་ཅིག་མཁས་པོ་ཅན་རྒྱལ་པོ་ཞིག་ཡོད། ལགས་སོ། ཟེན་གི་བུདྡྷ་དེ་གི་བསམ་གཏན་པ་ཟེར་ནས། ལགས་སོ། ཟེན་མ་སི་ཊར། ལགས། ཟེན་མ་སི་ཊར། བུདྡྷ་དྷརྨ་ཡོད་བ། ལགས་སོ། བུདྡྷ་དྷརྨ་རྒྱ་གར་ནས་ཡོང་ནས་དེ་ནས་རྒྱ་ནག་ལ་ཟེན་སྤེལ་རེད་བ། ལགས་སོ། དེ་ནས་དེ་ལ་དེ་གི་ཆོས་གོས་གཅིག་དང་དེ་ནས་ལྷུང་བཟེད་གཅིག་བཏགས་ལ་ཡོད་རེད་ཟེར། ལགས་སོ། སངས་རྒྱས་བཅོམ་ལྡན་འདས་ནས་འོད་སྲུང་ནས་མར་བརྒྱུད་ཡོང་ཟེར་བ་རེད། ལགས་སོ། དེ་སུ་ལ་རག་ན་ད་དེ་རྒྱུན་འཛིན་པ་ཚད་ལྡན་རེད་ཟེར་ནས། ད་ལྟ་དེ་ད་དེ་སྒྲུང་མང་པོ་ཡོད་རེད། ལགས་སོ། ལགས་སོ། དེ་རྩེད་མོ་ཡིན་ན། ལགས་སོ། རྩེད་མོ་རེད་ཡང་རེད། དེ་རེད་ཡང་མ་རེད། དེ་འདྲའི་བསམ་གྱིས་མི་ཁྱབ་པ་རེད་བ། ལགས་སོ། ཁོང་གིས་ད་གྲུབ་པ་ནོར་བཟང་ལ་དེ་གི་རྭ་སྒྲེང་གྲུབ་པ་ནོར་བཟང་ལ་གནང་བ་དེ། ལགས་རེད། དེ་ཁོང་གི་ན་བཟའ་སྐུ་ཆས་དེ་ད་ལྟ་ཁྱེད་རང་ལག་པ་ལ་ཡོད་རེད་བ། ལགས། ཁོང་གིས་ང་ལ་གནང་སོང་ད། དེ་དཔེ་མི་སྲིད་བསོད་ནམས་ཆེན་པོ་རེད་བ་ལ། ལགས་སོ། ལགས་སོ། དེ་རེད། དེ་ནས་ད་དེའི་རྗེས་ལ་ང་མུ་མཐུད་ནས་དྲི་བ་དེ། དེ་ད་ཁྱེད་རང་ཡང་མཚམས་མཚམས་ལ་ཕ་མགར་ཅིག་ཡིན་ན་འདྲ། ལྷ་བཟོ་ཡིན་ན་འདྲ། བོད་དེ་དེ་ག་རང་ནང་ཡིན་པའི་ངེས་པ་ཡོད་མ་རེད་བ། ཁྱེད་རང་རྒྱ་གར་ནས་ང་ཚོ་དེང་སང་མཚམས་མཚམས་རྩེད་མོ་རྩེ་དེ་བཤད་གི་ཡོད་རེད། གཞིས་ཆགས་སྤོ་གི་རེད་བ། གཞིས་ཆགས་སྤོ་གི་ཟེར་ཡོང་དུས་ཡང་མཚམས་མཚམས་མ་དེ་དྲང་མོ་བཤད་ན་ཐ་སྙད་དེ་ཡག་པོ་ཞེ་པོ་ཅིག་མ་རེད་བ། ད་ག་རེ་ཟེར་ན་ས་ཆ་དེ་ནས་སྐྱེས་ནས་ཞེ་དྲག་ཕ་ཡུལ་གྱི་རིག་གཞུང་དང་སྐད་ཡིག་དང་ཆོས་དང་དེ་ཚོ་དྲང་མོ་ཞེ་དྲག་མགོ་ཚོས་གི་མ་རེད་མདོག་མདོག་རེད་བ། ད་དངོས་ཡོད་གནས་ཚུལ་ཡིན་གྱི་རེད། ཁོར་ཡུག་གི་དབང་གིས་ཡིན་ན་ཁྱོད་རང་སྤྱི་བཏང་གི་ཕྱོགས་ནས་མཚམས་མ་ད་ཆོས་སྦྱང་བ་ཙམ་མ་ཡིན་པར་ད་ཕ་རྒན་ནས་བརྒྱུད་པ་དེ་བརྒྱུད་པ་དེ་བས་མེས་པོ་ནས་བརྒྱུད་པ་དེ་རྒྱུན་འཛིན་བྱས་རེད་བ། དེ་རྒྱུན་འཛིན་བྱེད་འདོད་ཀྱི་བསམ་བློ་དེ་ག་རེ་ཅིག་འཁོར་སོང་། ད་དེ་རང་བཞིན་གྱི་སླེབས་འོང་རེད། ད་ནི་ཡང་ཅིག་དམིགས་བསལ་གྱི་འགན་འཁྲི་འདྲ་བོ་ཅིག་ག་རེ་རེད་ད། ད་དམིགས་བསལ་དེ་ད་ང་ལ་ད་ངོ་སྤྲོད་འདྲ་བོ་གནང་མཁན་སྐྱབས་རྗེ་ད་ལྟ་ཐེག་ལོ་རིན་པོ་ཆེ་ཡོད་རེད་བ་ལ། ཁྲག་འཐུང་བདུད་འཇོམས་སྲས་ཀྱི་སྲས་ཀྱི། བོད་ནང་གི། བོད་ནང་ནས། སྲས་ཐག་ལོ་ཟེར། ལགས། ལྕགས་ཁོང་གི་རེད་བ། ལགས། ཁོང་གིས་ང་ལ་ངོ་སྤྲོད་གནང་སོང་། ད་དཔེ་ཤི་ལི་གུ་རི་ལ་ཕེབས་རོགས། ད་ལྟ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི། སྔ་མོ་སྔ་མོ། སྔ་མོ་སྔ་མོ་རེད། ད་2000་ཕལ་ཆེར་4 5་ལ་ཡིན་འགྲོ། ཨོ་ཙི་རེད། དེ་དུས་གནང་སོང་། ལོ་20་གི་སྔོན་ལ་རེད་བ། ལགས་རེད། དེ་གནང་དུས་ཨ་ནི་རིན་པོ་ཆེ་གིས་གསུངས་སོང་ད། ང་ཚོ་ཡ་མཚམས་མཚམས་རིན་པོ་ཆེ་ད་གསུང་ཆོས་གཏང་གི་རེད་བ། དེ་ནི་མཚམས་མཚམས་འོ་འདྲ་བོ་རྒྱས་བྱས་དེ་ནི་ང་ཚོ་ཡ་ཞབས་ཕྱི་ཞུ་ག་བཏང་གི་རེད། སྲས་མོ་ལགས་ཀྱིས། ས་ར་ས་ཏི་གིས། ཁོང་གིས་ཡ་བཏང་དུས་དེ་ནི་ང་ཚོ་གླིང་བྲོ་སྐོར་སྐད་ཆ་ཅིག་སླེབས་སོང་། དེ་ནི་རིན་པོ་ཆེ་གིས་གླིང་བྲོ་ང་རིན་པོ་ཆེ་ང་ཚོ་དེ་སྤོ་ཨ་མྱེས་དང་ད་ནོར་བཟང་གིས་བསླབ་གནང་གི་རེད། ཨོ་རི་ས་ནས་ཞུས་ཡིན་པ། ཨ་ནི་རིན་པོ་ཆེ་ཧ་འདྲ་བོ་ཅིག་ལེན་གནང་སོང་། ཧང་སངས་ནས། ཧང་འདྲ་བོ་སངས་གནང་སོང་། དེ་ནོར་བཟང་སྤུ་གུ་ཡོད་རེད་པས་གསུངས་སོང་རོགས་ལ། ཡོད་རེད་ཡོད་རེད་ཞུས་ཡིན། དེ་ཨ་མ་ཡིན་ན་ཡོད་ཞུས་ཡིན། ད་ང་ད་ལྟ་རང་དེ་ནས་ཨ་མ་གི་ག་རེ་ཟེར་དགོས་རེད། ད་ཁ་ནས་རང་ཨམ་ཅོག་ལ་ཉན་དགོས་ཡོད་གསུང་གི་འདུག་དེ་ནས་ད་ང་ཡང་ཧོན་ཐོར་ནས་ད་ཨོ་རིན་པོ་ཆེ་གིས་འདི་འདྲའི་རྩ་ཆེན་པོ་གནང་གི་འདུག་ག་རེ་ཡིན་ན་འདྲ་ཅིག་བསམ་སོང་ར། དེ་ནས་ང་རིན་པོ་ཆེ་གིས་ཤོག་གསུང་གི་འདུག་གསུངས་ནས་ཨ་མ་སྐད་བཏང་ག་འགྲོ་ཡིན་པ། ནས་ཨ་མ་ཡང་ཅིག་རྟེན་འབྲེལ་འདྲ་བོ་ཅིག་ཁ་བརྡ་ཟིན་བསྡད་ཤག་ང་རིན་པོ་ཆེ་མཇལ་དགོས་ཡོད་ཟེར་ནས། སྐོར་ར་འགྲོ་བསྡད་ཤག་བ་ལ་མཆོད་རྟེན་སྐོར་ར། དེ་ང་མགྱོགས་པོ་འགྲོ། ཨ་མ་ལ་ཅིག་དམིགས་བསལ་གྱི་སྐད་ཆ་འདྲ་བོ་བཤད་ལོང་རག་མ་སོང་། ང་རང་ད་ག་རེ་ཟེར་བ་རེད། ད་དཔེ་དགའ་ཚོར་ཆེན་པོ། ཚ་གི་ཚི་གི་ཆགས་ཡོད། ཚ་གི་ཚི་གི་ཆགས་ནས་དགའ་ཚོར་ཡང་ཆེན་པོ་ཆགས་ཡོད། རེད་རེད། ད་ལྟ་རང་ཤོག་གསུང་གི་འདུག་རིན་པོ་ཆེ་གིས་ཤོག་གསུང་གི་འདུག་ད། དེ་ནས་ཡ་རིན་པོ་ཆེ་ཕ་གིར་ཕེབས་ལོང་མེད་པ་སླེབས་ལོང་མེད་པ་ཞུ་དགོས་རེད་བ། དེ་ནས་རིན་པོ་ཆེ་ང་གླིང་བྲོ་གི་འདི་ཅིག་དགོས་ཡོད་གསུངས་སོང་རེད་བ། དེ་ནས་ཨ་མ་ལགས་ཀྱིས་བྱིན་འབེབས་ཅིག་ གསུངས་གནང་སོང་། དེ་རིན་པོ་ཆེ་དཔེ་ཐུགས་མཉེས། དེ་འདྲའི་ད་རྩ་ཆེན་པོ་ཡིན་ཡ། ཁྱོད་ཚོ་བརྒྱུད་པ་དེ་ཆད་མི་ཉན་ཡ། བརྒྱུད་པ་ཆད་ཉན་གི་མ་རེད་ཡ་གསུངས་སོང་། ཉམས་ལེན་བྱེད་དགོས་རེད་ཨ་གསུངས་སོང་། དེ་ནས་ངེད་ཀྱིས་ལགས་སོ་ཞུས་ཡིན། ད་དེ་ནས་ང་ག་རེ་ཟེར་ཚོར་བ་དཔེ་ཆེན་པོ་སླེབས་སོང་རོ། དེ་དཔེ་རྩ་ཆེན་ཡིན་ས་རེད། རིན་པོ་ཆེ་གིས་དེ་འདྲའི་ནོར་བཟང་བརྒྱུད་པ་འཛིན་མཁན་རྩ་ཆེན་རེད། ཁོང་གིས་ད་བརྒྱུད་པ་ལ་ང་ཨམ་ཅོག་ལ་ཉན་དགོས་ཡོད་གསུངས་དུས་ད་ཞེ་པོ་ཅིག་རྩ་ཆེན་ཡིན་ས་རེད་བསམ། ད་ང་ཅིག་ཚིག་འདི་ཡང་བྱིན་འབེབས་ཀྱི་ཚིག་འདི་དཔེ་ཟབ་པོ་རེད་འདུག་ལ། མཐོན་པོ་རེད་འདུག་ད་ང་ཚོར་བ་ཡང་དཔེ་ཤུགས་ཆེན་པོ་ཅིག་སླེབས་སོང་ལ། ལགས་སོ། ལགས་སོ་ཞུ། ཚིག་ད་ཁྱེད་རང་ཨ་མ་གི་དེ་མགུར་མ་བྱས་ནས་ཕར་གནང་རོགས། ང་རེད། ཨ་མ་ལགས་ཀྱིས་ད་བྱིན་འབེབས་ཀྱི་དབྱངས་འདི་ཕུལ་རོགས་ལ། དེ་རིན་པོ་ཆེ་དཔེ་ཐུགས་མཉེས། ཐུགས་མཉེས་ནས་དེ་ནས་བྱས་ནས་ད་རིན་པོ་ཆེ་ལ་ལགས་སོ་ཞུས་ནས་རྟེན་འབྲེལ་ཡག་པོ་ཅིག་བསྒྲིགས་ཡིན་ས་རོགས་ལ། དེ་ནས་བྱས་ནས་དེ་ནས་ང་ཡ་ཨ་རི་ལ་གླིང་བྲོ་ཐོག་མ་དེ་2008ལ་འཆམ་རེད། དེ་དུས་ང་ཚོ་སྐྱབས་རྗེ་ཞིང་སྒྲུབ་རིན་པོ་ཆེ་ཡང་སྲིད་ཕེབས་རེད། ཨ་ནི་ཐེག་ལོ་རིན་པོ་ཆེ་ད་རྟེན་འབྲེལ་འདྲ་བོ་ཅིག་ང་ཚོ་འདི་སྦྱང་སྤུ་གུ་ལབ་དགོས་མ་རེད་པས། ད་ག་རེ་ཟེར་དོན་གཉེར་ཅན་རྣམས་ད་ཁ་ཤས་ཡོད་རེད་པ། ཁོང་རྣམ་པ་ལ་བསླབ་ཁྲིད་བསྡད་པའི་སྒང་ལ་ཐེག་ལོ་རིན་པོ་ཆེ་ཕེབས་སོང་ནིའུ་ཡོག་ལ། དེ་ང་ཚོ་རིན་པོ་ཆེ་སྐུ་མདུན་ད་ཕེབས་ཡོད་རེད་ཟེར། དེ་ནི་གེ་སར་གྱི་དབང་གནང་གི་ཡོད་རེད་གསུང་གི་འདུག་རོ། དེ་ང་ཚོ་ཚང་མ་ཞུ་གི་རེད་ཟེར། ཨོ་ཡིན་ད་ཡིན་ཟེར། དེ་ང་ཚོ་ཚང་མ་བཅར་རེད། དེ་དཔེ་རྟེན་འབྲེལ་བཟང་པོ་འགྲིགས། དེ་ནི་རིན་པོ་ཆེ་སྐུ་མདུན་ནས་གེ་སར་གྱི་དབང་ཐོབ། ཐེག་ལོ་རིན་པོ་ཆེ། ཐེག་ལོ་རིན་པོ་ཆེ་སྐུ་མདུན་ནས་དབང་ཐོབ་རེད། དེ་ནི་ང་ཚོ་ཟླ་བ་གཉིས་རྗེས་ལ་དེ་ནི་གླིང་བྲོ་ཐོག་མ་ཨ་རི་ལ་དེ་དུས་འཆམ་རེད། ལགས། ད་ཡིན་ནའང་ཁྱེད་རང་གི་སྦྱང་ས་དེ་གཙོ་བོ་དེ་ཁྱེད་རང་ཨ་མ་ལགས་འགྲམ་ ང་གི་སྦྱང་ས་དེ་ཨ་མ་ལགས་པཱ་ལགས་ཨ་ནི་ མེས་པོ་རང་ཡང་། སྲུ་མོ་ད་ལྟ་ཨ་མ་ལགས་ཀྱི་སྐུ་མཆེད་རྒན་པ་ཡོད། སྲས་མོ་གཡང་འཛོམས་ལགས། ཁོང་རྣམ་པ་གསུམ་ནས་ད་སྦྱངས་ཟེར་ན་ད་ཁོང་རྣམ་པ་གིས་ད་ཅིག་རྟེན་འབྲེལ་གྱི་མཚོན་བྱེད་ལུང་འདི་གནང་། ཨ་ནི་ད་ང་ཚོ་ཆུང་དུས་ནས་འདི་བརྗེད་དེ་རོ་ཨམ་ཅོག་ལ་རྣ་བ་འཇགས་བསྡད་དུས་སྒང་ལ་དམིགས་བསལ་གྱི་བསླབ་དགོས་མི་འདུག་རེད། ཁོང་རྣམ་པ་གི་བྱིན་རླབས་འདྲ་བོ་འཇུག་བསྡད་ཡིན་ས་རེད། པུ་ར་ཤེས་བསྡད་མཁན་འདྲ་བོ་ཅིག་འདུག་ད་དེ་ཁ་གསང་པོ་ཅིག་ཞུས་བཞག་ན། རེད། ཤེས་བསྡད་ཡོད་འདྲ་བོ་ཅིག་འདུག་ད་འདི་སྟངས་སྟབས་དང་འཁྲབ་སྟངས་ཚང་མ་རེད། ཚང་མ་དེ་ང་ཚོ་དེ་འདྲའི་ཅིག་ཚར་ནས་མཇལ་ནས་ཚར་ཡོང་ཚར་རྒྱུ་རོ། རེད་རེད་རེད། རྣ་བ་ལ་འཇགས། དེ་ནི་མིག་ལ་ཡང་འཇགས་དེ་བྱས། དེ་དམིགས་བསལ་ཞེ་པོ་ཅིག་སྦྱང་དགོས་ཐུག་མ་སོང་། ལགས་སོ། དེ་ནི་ད་དེ་གི་དེ་དྲི་བ་དེ་ད་དེ་གི་ཡང་ཁ་སང་གི་དྲི་བ་ནང་ལ་གྲུབ་ཆ་ལབ་ཡོད། ལགས་སོ། ད་ཅིག་མ་ལག་འདྲ་བོ་ཆ་ལག་འདྲ་བོ་དཔེར་ན་བྱིན་འབེབས་དེ་དེ་ནང་གསེས་གཅིག་ཡིན་གྱི་རེད་བ། དེ་འདྲ་དེ་གླིང་བྲོ་ཟེར་ཡོང་དུས་ད་ཁྱེད་རྣམ་པ་ནས་བརྒྱུད་པའི་གླིང་བྲོ་དེ་ལ་ཅིག་མ་ལག་འདྲ་བོ་ག་རེ་ག་ཚོད་ཡོད་རེད། ཅིག་ཆ་ཤས་འདྲ་བོ་ནང་གསེས་འདྲ་བོ། ད་མི་དམངས་རིན་པོ་ཆེ་གུང་རིགས་ཀྱིས་གསུངས་བཞག་པ་ད་ལྟ་ད་གུང་རིགས་ཀྱི་བཀའ་འབུམ་ནས་བྱོན་བཞག་པ་འདི་ད་བྱིན་འབེབས་ཡོད་རེད་བ་ལ། དཔའ་བོའི་བྱིན་འབེབས་དཔའ་མོའི་བྱིན་འབེབས། དེ་ནས་མཆོད་པ་བསྟོད་པ། མཆོད་བསྟོད་གཉིས་མཉམ་དུ་ཡོད་རེད་བ་ལ། དེ་ནས་འཕྲིན་ལས་བྲོ་ཡོད་རེད། དེ་ནས་བཀྲ་ཤིས་གཡང་གཉེར་ཡོད་རེད་བ་ལ། དེ་ནས་གཡང་ཁ་ཁ་གར་སྟབས་ཕྱག་སྟབས་ཁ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 ་ཡོད་རེད་ལ། དེ་ནི་འདི་སྒང་ལ་རྒྱས་པ་ད་ལྟ་རྒྱལ་ཚབ་རྭ་སྒྲེང་གི་ཟུར་འཇུག་མང་པོ་ཡོད་རེད། དེ་ག་ཚོད་ག་རེ་ག་རེ་ག་རེ་ཡོད། ཟུར་འཇུག་འདི་དང་པོ་ཐོག་མ་ད་ལྟ་བྱིན་འབེབས་སྔོན་ལ་བྲོ་ཡི་མཆོད་པ་ལ་ནི་ད་སྔོན་འགྲོ་འདྲ་བོ་ར། དེ་ཡོད་རེད། སྔོན་འགྲོ་སྦྱར་གནང་ཡོད་རེད། འདི་རྗེས་ལ་ཡང་ཁོང་རིགས་ཀྱི་ད་མཛད་པ་ཡང་སྐུ་གསུམ་བྱིན་འབེབས་ཅིག་ཡོད་རེད། དེ་སྐུ་གསུམ་བྱིན་འབེབས་དེ་བྱས་ཨ་ནི་ཡང་བྲོ་ནན་སྐབས་སུ་ཡང་ང་ཚོ་ལོ་གསར་20་ད་ལྟ་མ་ཚེས་སྔོན་ལ་29་ཉིན་མོ་བྲོ་ནན་གནང་གི་རེད་བ། རེད་རེད་རེད། དེ་དུས་ང་ཚོ་དབང་རྫས་དགྲ་ལྷ་ལ་ནི་ཡང་བྲོ་ནན་ཅིག་འཁྲབ་ཡ་འཆམ་ཡ་ཡོད་རེད། དེ་ནས་ཡང་གཡང་འགུགས་ཡོད་རེད། ད་ལྟ་ལྷ་རྒྱལ་ཡོད་རེད། བསང་བཏང་དུས་ར་དམིགས་བསལ་གྱི་ལྷ་རྒྱལ་བཏང་ཡ་དང་གཡང་འགུགས་ཡོད་རེད། དེ་ནས་ཁོང་རིགས་ཀྱི་ད་ག་རེ་ཟེར་དགོས་རེད། ཟུར་འཇུག་དེ་ཚོ་ཡང་དཔེ་མི་སྲིད་ད་ལྟ་མི་ཕམ་རིན་པོ་ཆེ་གསུངས་པ་ནང་བཞིན་ཡོད་རེད། དཔེ་ཚིག་དེ་ཚོ་བྱིན་རླབས་ཆེན་པོ། ཚིག་མཐོན་པོ། ད་ཁོང་རིགས་ཀྱི་དགོངས་གཏེར་ཟེར་ན་འགྲིག་གི་ཡོད་རེད། ཡིན་གྱི་རེད། ཡིན་གྱི་རེད། ཡིན་ནའང་ད་ཁྱེད་རང་འདིའི་ནང་ལ་དཔེར་ན་སྔ་ཆོས་པདྨ་བཀོད་དང་མང་པོ་འདི་ད་ཤེར་ཕྱིན་དང་ཚང་མ་ནི་འཁྲབ་རེད་བ་ལ། ཉིན་འཁྱོངས་ཟེར་གི་འདུག་བ། ཉིན་གང་བོ་འཁྲབ་རེད་ཟེར་བ། དེ་ཉིན་གང་ཟེར་ན་མང་པོ་ཞིག་ཡོད་ས་རེད། ལེའུ་ད་15་15་16་ཅིག་ཡོད་ས་རེད། ད་མ་འདྲ་བ། ལེའུ་15 མ་འདྲ་བ། 16། ཡ། ད་རྒྱལ་ཚབ་རྭ་སྒྲེང་གི་ཟུར་འཇུག་གནང་དུས་དཔེ་རྒྱས་པ་ཆགས་འགྲོ་རེད་བ་ལ། རེད་རེད་རེད། དཔེ་རྒྱས་པ་འཆམ་ནས་འདི་ནི་ཉིན་གང་འཆམ་ཡ་ཡོད་ས་རེད། ད་དེ་འདྲ་མང་པོ་གི་དཔེར་ན་འཁྲབ་པའི་དབང་དུ་བཏང་ན་མི་ག་ཚོད་ཅིག་གིས་འཁྲབ་ཆོག་གི་ཡོད་རེད། ག་ཚོད་འཁྲབ་ན་འགྲིག་གི་ཡོད་ས་རེད། ཚད་ཡོད་ས་མ་རེད་ད་ལ། དཔེ་རྒྱས་པ་བྱས་ནས་དཔེ་ རྒྱས་པ་བྱས་ནས་འཆམ། ཉུང་ཤོས་བྱས་ན། ཉུང་ཤོས་བྱས་ན་ཡང་ཉུང་རུ་བཏང་ཡ་ཡོད་ས་རེད། རེད་རེད། ལགས། ནམ་རྒྱུན་ཁྱེད་རྣམ་པས་འཁྲབ་དུས་མང་ཆེ་བ་ག་ཚོད་ཀྱིས་འཁྲབ་ཀྱི་ཡོད། ད་ དེང་སང་ད་ང་ཚོ་ཕར་ཚུར་བསླབ་ག་འགྲོ་གི་རེད་བ་ལ། བསླབ་དུས་ཙམ་པ་ལ་ད་ཆོས་ཚོགས་འདྲ་བོ་བསླབ་ག་འགྲོ་དུས་ད་ཁོང་རྣམ་པ་བྱིན་འབེབས་འདྲ་བོ་ཡང་ད་རྒས་ན་ཡང་མཆོད་བསྟོད་འདྲ་བོ་རེད་བ། དེ་འདྲའི་འདྲ་བོ་ད་དེང་སང་དུས་ཚོད་ལ་ཅིག་སྦྱང་མཁན་དང་དེ་ཚོ་ཡིན་ན་རེད། ལྟ་དགོས་རེད། རེད་རེད་རེད། ནི་ཕྱི་རྒྱལ་འདྲ་བོ་ཡིན་ན་དུས་ཚོད་དཀོན་པོ་རེད་དོ། རེད་རེད་རེད། དེ་ནི་དེ་ལ་དུས་ཚོད་ལ་དཔག་པའི་འགྲོ་དགོས་དུས་ཡང་བྱིན་འབེབས་འཁྲབ་ཐུབ་ན་ཞེ་པོ་རེད་ད། ལགས་སོ་ལགས་སོ། དེ་ནི་ཡིན་དུས་ད་དཔེར་ན་ད་ལྟ་རེད། ཁྱེད་རང་གིས་ཨ་རི་ལ་ཐོག་མར་འཁྲབ་ཡ་འགོ་བཙུགས་ཡ་དང་། དེ་ནི་ད་ལྟ་ཡང་འཛམ་གླིང་གི་ཡང་ཆོས་ཚོགས་འདྲ་མི་འདྲ་མང་པོ་ནང་བསླབ་གི་འདུག་བ། ལགས། དེ་ཕྱི་རྒྱལ་མགོ་སེར་དེ་ཚོ་མང་པོ་སྦྱང་གི་འདུག་བ། ད་མགོ་སེར་ཟེར་ན་རྩེད་མོ་རྩེ་ཡིན་ད། ལགས་རེད། ཁོང་ཚོ་གི་རྣམ་འགྱུར་འདྲ་བོ་དང་ལྟ་སྟངས་ག་འདྲ་འདུག་དབྱིངས་འདྲ་བོ། ཁོང་རྣམ་པ་ད་དེ་དགའ་གི་འདུག་བས། ནང་ཆོས་ལ་དཔེ་དད་པ་ཡོད་མཁན་རེད་བ་ལ། རེད་རེད། ད་དད་པ་ཡོད་ཀྱི་རེད་བ། འདི་ལྟ་དུས་དད་པ་ཡོད་འདྲ་བོ་ཡོད་རེད། རེད་རེད་རེད། དེ་ཁོང་རྣམ་པ་དཔེ་སྦྱང་ཡ་ལ་དཔེ་དོ་སྣང་ཆེན་པོ་བྱས་ནི། ད་དམིགས་བསལ་གྱི་དུང་ཚོ་འཆམ་པའི་སྐབས་སུ་ད་ཚོར་བ་མ་འདྲ་བ་ཅིག་སླེབས་ཀྱི་ཡོད་ས་རེད། ཁོང་ཚོ་ལ་བྱིན་རླབས་ཞེ་པོ་འདུག་ཟེར་གྱི་འདུག་ར་ལ། ཁོང་ཚོ་དཔེ་མི་སྲིད་བྱིན་རླབས་འདུག་ད་འདི་སྦྱང་དགོས་འདུག་ཟེར་ནས་ཞེ་པོ་ཅིག་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་དོ་སྣང་ཆེན་པོ་བྱེད་དུས་ཁོང་ཚོ་དཔེ་མགྱོགས་པོ་ཤེས་འགྲོ་གི་འདུག་ལ། དང་པོ་ང་ཚོ་ག་འདྲས་ཡིན་ན་འདྲ་བོ་བསམ་སོང་། དེ་ནང་ཆོས་ལ་དད་པ་དག་སྣང་ག་ཚོད་ཆེ་ན་དེ་ག་ཚོད་མགྱོགས་པ་ཤེས་ཀྱི་འདུག་དམིགས་བསལ་གྱི་ཁོང་ཚོ་བྱིན་རླབས་དེ་ཚོར་བ་སླེབས་རེད་བ་ལ། རེད་རེད། དེ་བྱིན་རླབས་ཚོར་བ་སླེབས་དུས་དད་པ་ཡོད་པའི་རྟགས་རེད། རེད་རེད། བྱིན་རླབས་ཚོར་དུས་དེ་ནི་ཁོང་ཚོ་ད་རུང་མང་ང་ཤུགས་རྒྱབ་ཀྱི་འདུག་ལགས་སོ། དེ་ང་དེ་ཟེར་ཧ་འགྲོ་ཅི་ལས། དེ་ནི་ད་ཕྱིས་སུ་ཡང་ཁྱེད་ཀྱིས་དེའི་སྐོར་ལ་འདི་དེབ་ཅིག་བྲིས་རེད་བ། ལགས་རེད། དེ་གི་བརྒྱུད་རིམ་དང་དེ་བྱུང་སྟངས་འདྲ་བོ་དེ་གསུངས་རོགས། ད་དེབ་འདི་ད་ལྟ་རྒྱལ་དབང་ཀརྨ་པ་17པ་ཆེན་པོ་རེད་བ། ལགས་སོ། ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་གི་བཀའ་དྲིན་རང་ཡིན་ད་ལ། ལགས་སོ། ད་ང་དེ་ཨ་རི་དང་པོ་འབྱོར་དུས་སྒང་ལ་ལོ་གསུམ་བཞི་ཅིག་ད་དེ་གླིང་བྲོ་འཆམ་དང་ཐོག་མ་འཆམ་རོགས་ང་དང་ལགས་སོ། 2008ལ་འཆམ་རོགས་ལ། ལགས་སོ། འཆམ་དུས་སྒང་ལ་ད་སོ་སོ་གིས་སོ་སོ་ལ་དྲི་བ་བྱས། མི་གིས་སོ་སོ་ལ་དྲི་བ་མང་པོ་བྱས། ད་ཁྱེད་རང་དེ་འདྲའི་ནོར་བཟང་གི་ད་ཞེ་ས་ཏོག་ཙམ་བེད་སྤྱོད་གཏང་དགོས་ཀྱི་རེད་གོ། ག་རེ་ཟེར་ན་ད་ང་ཚོ་ ཡིན་ད་ཡིན། ཆོས་ཀྱི་གླིང་བྲོ་ལབ་དུས་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཐོ་ཤོས་འདྲ་བོ་ཅིག་ད་རེད་དོ། ལགས་སོ། དེ་ཆོས་ལབ་དུས་སྒང་ལ་ཡང་ཆོས་ཀྱི་ཆེ་བ་ཏོག་ཙམ། རེད་བ། ཆེ་བ་གི་རྒྱུ་མཚན་ལ་བརྟེན་ནས་ཡང་སེམས་མོ་ཅིག་ཞུས་བཞག་ན། མ་འགྲིག་པ་མི་འདུག་ར། ལགས་སོ་ལགས་སོ། ཨ་ནི་ནོར་བཟང་གི་སྲས་མོ་གི་སྲས་མོ་ཡིན་དུས་དེ་ནི་ནོར་བཟང་གི་སྐོར་ལ་དང་གླིང་བྲོ་སྐོར་ལ་དྲི་བ་མང་པོ་སླེབས་ཀྱི་འདུག་ཨ་ནི་དྲི་བ་ང་རང་ལ་དྲི་བ་ཞེ་པོ་སླེབས་ཀྱི་འདུག་ལ། དེ་འདི་འདྲ་བྱས་ནས་དེ་རྒྱུ་མཚན་དེ་ལ་བརྟེན་ནས་ཞིབ་འཇུག་བྱེད་དགོས་ཐུག་སོང་། ལགས་སོ། ག་རེ་ཟེར་ན་ད་ལྟ་བར་དུ་དེབ་ཀྱི་ཅིག་རྣམ་པ་འདྲ་བོ་ཅིག་བཟོ་ཡ་བྱུང་མི་འདུག་ལ། རེད་རེད་རེད། དེ་ཡིན་དུས་ག་ལ་དེ་དགོས་པ་རྒྱུ་མཚན་ཆེན་པོ་ཅིག་ལྟ་ནས་ད་རྡོ་རུས་བཞག་ནས་ལོ་གསུམ་བཞི་ཅིག་ཞིབ་འཇུག་བྱས་ར་ཨ་རི་ལ། ལགས་སོ། ཨ་ནི་ཞིབ་འཇུག་བྱས་ནས་དེའི་རྗེས་ལ་དེ་ནས་རྒྱལ་དབང་ཀརྨ་པ་སྐུ་མདུན་བཅར་ཡིན། སྐྱབས་འཇུག་གནང་རོགས་བྱེད་ཞུས་ཡིན་པ། ད་ང་ཚོ་འདྲ་བོ་ཡིན་ན་ཅིག་དཔེ་མཁས་པ་ཆེན་པོ་གང་ཡང་མ་རེད་བ་ལ། ལགས་སོ། ད་འདི་དེབ་ཅིག་བཟོ་དུས་ད་དཔེ་མི་སྲིད་གཟབ་གཟབ་མ་བྱས་ན་འདི་ཚོ་དཔེ་རྩ་ཆེན་པོ་ཡིན་དུས་ཡང་ནོར་འཁྲུལ་ཤོར་ན་དཔེ་ནོར་འཁྲུལ་ཆེན་པོ་ཆགས་འགྲོ་རོགས་ལ། རེད་ཡ། དེ་གཟབ་གཟབ་ཀྱི་ཆེད་དུ་ཨ་ནི་སྐྱབས་འཇུག་གནང་རོགས་ཅེས་ཞུས་ཡིན། ཁོང་གིས་དེ་ནི་བཀྲ་ཤིས་ཚེ་རིང་རྩ་ལ་བཏང་གནང་སོང་ལ། ཁོང་མཁས་པ་ཆེན་པོ་རེད་གསུང་གི་འདུག་ནི་བཀྲ་ཤིས་ཚེ་རིང་ལགས་ཁོང་གིས་ནི་རྒྱལ་དབང་ཀརྨ་པ་གི་བཀའ་རང་བྱས་ནས་དེ་ནི་ཁོང་རང་གིས་ང་ལ་ལོ་གཅིག་ཅིག་ད་ཕྱོགས་སྒྲིག་བྱས་ནས་ཁོང་སྐུ་མདུན་ལན་འདྲ་ལྷག་སོང་། ཕྱོགས་སྒྲིག་བྱས་ཕྱོགས་སྒྲིག་བྱས་ཕྱོགས་སྒྲིག་སྒང་ལ་ཕྱོགས་སྒྲིག་ཕྱོགས་སྒྲིག་སྒང་ལ་ཕྱོགས་སྒྲིག་བྱས་ལོ་གཅིག་ཅིག་2012ལོ་ལ་དེ་འདྲའི་ཕྱོགས་སྒྲིག་ལོ་གཅིག་དེ་འདྲའི་ཕྱོགས་སྒྲིག་བྱས་རེད་ལ། དེ་འདིའི་རྗེས་ལ་ཁོང་གིས་འདི་གནང་སོང་། ག་རེ་ཟེར། རྒྱལ་དབང་ཀརྨ་པ་གིས་བཀའ་གནང་སོང་། ད་ང་ཚོ་རྡོ་རྗེ་གདན་ལ་བཀའ་བརྒྱུད་སྨོན་ལམ་སྐབས་སུ་གླིང་བྲོ་ཅིག་འཆམ་དགོས་ཡོད་གསུངས་སོང་། དེ་བཀའ་གནང་སོང་། དེ་ནི་ང་ཚོ་ད་ལྟ་ཤེས་རབ་དགའ་ཚལ་གླིང་ལ་གསར་འབྱོར་སློབ་གྲྭ་ཡོད་བ་ལ། ཡོད། གསོག་སྒར་སློབ་གྲྭ་ཟེར་རོ། གསོག་སྒར་སློབ་གྲྭ། འོ་དེ་ལ་ཟླ་བ་གསུམ། ཨ་ནི་ཁོང་ཚོ་ལ་བསླབ་རེད། ཁོང་ཚོ་ལ་བསླབ། དེ་ནི་ཁོང་ཚོ་གི་ཟླ་བ་གསུམ་རྗེས་ལ་དེ་ནི་བཀའ་བརྒྱུད་སྨོན་ལམ་ལ་འཆམ། དེ་འཆམ་ནི་རྒྱལ་དབང་ཀརྨ་པ་དཔེ་ཐུགས་མཉེས་སོང་། དེ་ནི་བསྙེན་པ་གནང་སོང་། ཚང་མ་ལ་བསྙེན་པ་གནང་། དེ་ནི་འཁྲབ་དགོས་པའི་དགོས་པ་རྒྱུ་མཚན་དེ་ཚང་མ་ཁོང་རྣམ་པ་ལ་ད་ལྟ་ འགྲེལ་བརྗོད་གནང་། འགྲེལ་བཤད་ཡང་ཁོང་རྣམ་པ་ལ་གནང་ཡོད་ས་རེད། ད་ལྟ་གནང་། དེ་ནི་གང་ལྟར་ད་ཐུགས་དཔེ་མཉེས་རོགས་ལ། རེད། དེ་ནི་ང་ཚོ་ག་རེ་ཟེར་དགོས་རེད། འདི་ཡང་དཔེ་མི་སྲིད་བསོད་ནམས་ཆེན་པོ་སྐལ་བ་བཟང་པོ། ལགས་སོ། ཧ་ལས་པ། ད་ག་རེ་ཟེར་བ་ཁོང་གི་བཀའ་དྲིན་རང་ལ་དེབ་ཅིག་ སྟོན་ཐུབ་རེད། ཨ་ནི་འདི་རྗེས་ལ་རྟེན་འབྲེལ་མ་འགྲིག་རང་འགྲིག་སོང་། ཁོང་རིགས་ད་རྒྱལ་དབང་ཀརྨ་པ་ཁོང་རིགས་ད་ཧ་ལས་གནང་སོང་། ག་རེ་ཟེར་ན་མི་ཕམ་རིན་པོ་ཆེ་ལོ་100་འཁོར་བའི་དུས་ཆེན་དེ་རེད་དོ། 2012་ལོ། དེ་ག་རང་ལ་འཁེལ་བསྡད་ཡོད། དེ་ག་རང་ཨེ་འདྲས་འཁེལ་སོང་རེད་ད། ཅིག་ག་ལ་འགྲིག་བསྡད་ཡོད་མ་རེད་ད་ལ། རེད། 2012་འདི་འདྲས་ཡིན་པ་ང་ཡིས་ཧ་གོ་གི་ཡོད་མ་རེད། རེད། ཨ་ནི་འདི་འདྲས་བྱས་ནས་ཁོང་རིགས་ཀྱི་རྗེས་ལ་འཁེལ་འདུག་ད་འདི་འདྲས་འགྲིག་ཤག་དཔེ་རྟེན་འབྲེལ་ཧ་ལས་པ་རེད་གསུངས། དེ་ནི། ད་དཔེར་ན་ཁྱེད་རང་གི་འདི་འདྲ་བོ་ཡིན་ན་ད་བོད་ད་ལྟ་ང་ཚོ་གི་ད་འདི་གི་ཕྱི་ལོགས་གི་ད་མཁས་པ་རྣམས་ཀྱི་ནང་ནས་དངོས་གནས་ཀྱི་དེ་འདྲའི་ཞིབ་འཇུག་དང་འདི་འདྲའི་རྩོམ་ལ་ཞིབ་མཆན་འགོད་མཁན་ད་ཚད་མཐོ་ཤོས་དེ་ད་བཀྲ་ཤིས་ཚེ་རིང་རེད་བ། ལགས། དེ་ཁོ་ཚད་མཐོ་ཤོས་འདྲ་བརྩི་དགོས་རེད་བ། ལགས། ཁོང་གིས་དེ་འདྲའི་ཞིབ་གཟིགས་གནང་དུས་མཇུག་དེ་ལ་ཁྱེད་རང་གི་དེ་གི་ད་གྲོ་ཁ་ནོར་བཟང་གི་ལོ་རྒྱུས་ནས་བཟུང་སྟེ་གླིང་བྲོ་གི་འཕེལ་རིམ་དང་ཚང་མ་གི་སྐོར་དེ་བཀོད་འདུག་བ། ལགས། དེ་ནི་རྒྱབ་ལྗོངས་ཀྱི་འཇམ་མགོན་མི་ཕམ་རིན་པོ་ཆེ་གི་གསུང་དེ་ཚོ་ཡང་ཚང་མ་གླིང་བྲོ་དང་འབྲེལ་བ་ཚང་མ་དེ་དེའི་ནང་བསྡུས་འདུག་བ། ལགས། དེ་ནི་ད་དེ་དང་རྗེས་འབྲེལ་གྱི་དེ་གི་རྒྱལ་དབང་ཀརྨ་པ་གི་ཆེད་དུ་དེ་འདྲའི་གི་ཅིག་མང་པོ་ཞིག་ལ་རྒྱག་བཅུག་ནས་ཁྱེད་རང་གི་དེ་ད་དེའི་སྐབས་ཀྱི་ད་འཁྲབ་ལྟད་མོ་དེ་སློབ་མཁན་དེ་ཁྱེད་རང་རང་རེད་བ། ལགས། ད་ལྟ་ཤེས་རབ་དགའ་ཚལ་གླིང་ལ། ཤེས་རབ་དགའ་ཚལ་གླིང་ལ། ཁྱེད་རང་རང་། ལགས། ག་འདྲ་དེ་དེ་འདྲའི་གི་མང་པོ་ཞིག་ལ་སློབ་ཡ་དེ་ཐོག་མ་འདྲ་བོ་རེད་བས་ཁྱེད་རང་། ཐོག་མ་འདྲ་བོ་རེད། རྒྱ་གར་ལ། ཚོར་བ་ག་འདྲ་བྱུང་སོང་། ཚོར་བ་དེ་ད་ག་རེ་ཟེར་བ་ད་རྒྱལ་དབང་ཀརྨ་པ་ཁོང་རིགས་ཀྱི་17་པ་ཁོང་རིགས་ཀྱི་བཀའ་གནང་རོགས་ལ། ད་དཔེ་མི་སྲིད་ཡག་པོ་ཐོན་དགོས་རོགས། ད་ཁོང་རིགས་ད་ག་རེ་ཟེར་བ་རེད། དཔེ་བླ་མ་ཆེན་པོ་རེད། རྩ་ཆེན་པོ་རེད། དེ་ནས་ང་རང་ཡིན་ན་ཡང་ད་དཔེ་མཆོད་པ་ཞབས་ཏོག་དཔེ་སྤུས་དག་པོ་ཞུ་དགོས་བསམ་གྱི་ཡོད་རེད་ད། རེད། དེ་ནས་གང་ཧུར་ཐག་འབད་ཐག་བྱས་ནས་ད་ག་རེ་ཟེར་བ་རེད། སློབ་ཁྲིད་ཟླ་བ་3་ལའང་བྱས་རེད། དེ་ནས་ག་རེ་ཟེར་བ་རེད། ཁོང་ཚོ་ཚང་མ་ཧ་ལས་སོང་། ད་དེ་འདྲ་སྔར་སྔོན་མ་བོད་ལ་འཁྲབ་ཀྱི་ཡོད་འདྲ་བོ་འཁྲབ་ཀྱི་འདུག་ཟེར་ནས། ད་ང་ཚོ་ཕ་མ་གི་ལོ་ཚོད་ཡོད་རེད་བ་ལ། ཁོང་རྣམ་པ་ཚང་མ་ད་དེ་འདྲའི་ཕ་ཡུལ་ལ་འཁྲབ་ནས་འཁྲབ་རྒྱུ་ཡིན་པ་འདྲ་བོ་དེ་འདྲ་མཇལ་སོང་ཟེར་ནས། དེ་ནས་བུ་མོ་གཅིག་གིས་ད་བུ་དེ་ཚོ་ལ་ག་འདྲས་བསླབ་ཡིན་ན་འདི་གསུངས་འདུག་ད་ང་གིས་ད་ག་རེ་ཟེར་ཧུར་ཐག་འབད་ཐག་བྱེད་དགོས་ར། བུ་ནང་བཞིན་བྱས་ནས་ད་འཆམ་དགོས་ཐུག་རེད། ད་ག་རེ་ཟེར་ན། དེ་རྣམ་འགྱུར་དང་ཚང་མ། རྣམ་འགྱུར་ཚང་མ་བུ་འདྲ་བོ་བྱེད་ག་བྱེད་དགོས་ར། ད་བུ་འདྲ་བོ་གི་རྣམ་འགྱུར་བཟོ་དགོས་ར་ལ། ད་དེ་འདྲའི་མ་སྤྲུལ་རང་སྤྲུལ་འདྲ་བོ་ཆགས་སོང་། དེ་ཁོང་རྣམ་པ་གཅིག་ཁོང་རྣམ་པ་ཡང་དཔེ་མི་སྲིད་ད། རྡོ་རྗེ་གདན་ལ། ཚང་མ་གི་ཐད་གཏོང་ཡོད་འགྲོ། ཐད་གཏོང་འགྲོ་རེད་བ་ལ། རེད་རེད། ད་ལྟ་ཡུ་ཊུབ་ན་མཇལ་ཡ་ཡོད་རེད། ལགས་སོ་ལགས་སོ། དཔེ་ཡག་པོ་བྱུང་སོང་། དེ་ནི་ད་ཅིག་ཁྱེད་རང་གི་ངོས་ནས་ད་ཅིག་མ་འོངས་པ་ལ་ཡིན་ན་ང་ཚོ་གི་གླིང་བྲོ་དང་འབྲེལ་བའི་ཟེར་དགོས་རེད་བ། ད་ཅིག་བརྒྱུད་པ་འཛིན་མཁན་དང་འཁྲབ་མཁན་བོད་གཞིས་བྱེས་ཚང་མ་ན་ཡོད་རེད། ད་ས་ཆ་ག་བ་ག་ཡོད་རེད་བ། ཁྱེད་རང་དེའི་གི་ཅིག་གླིང་བྲོ་གི་རྒྱུན་འཛིན་པ་རྩ་ཆེན་པོ་ཞིག་དང་ལོ་རྒྱུས་གི་ཅིག་འབྲེལ་ཡོད་གི་མི་སྣ་ཆེན་པོ་ཆགས་ཡོད་རེད་ད། ཡོད་དུས་ཀྱི་བསམ་ཚུལ་འདྲ་བོ་དང་རེ་བ་འདྲ་བོ་ག་རེ་ཡོད་ད། འབྱུང་འགྱུར་གླིང་བྲོ་དང་འབྲེལ་བའི་ཐོག་ནས། རེད། གླིང་བྲོ་འབྲེལ་བའི་ཐོག་ནས་ད་ཁོང་རྣམ་པ་ཚང་མ་ཡ་ད་གླིང་བྲོ་འདི་ད་ཆོས་རྩ་ཆེན་པོ་ཆགས་བསྡད་འདུག་ལགས་སོ། ཐུན་མོང་ད་ང་ཚོ་ད་ལྟ་རིག་གཞུང་སྤྱི་བཏང་གི་རིག་གཞུང་ལ་ད་ག་རེ་ཟེར་དགོས་རེད། རིག་གཞུང་གཅེས་འཛིན་བྱེད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། ལགས་སོ། སོ་སོ་གི་ད་རིག་གཞུང་རྩ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཡང་ཐུན་མོང་མ་ཡིན་པ་གླིང་བྲོ་འདི་ད། དཔེ་མི་སྲིད་གཟབ་གཟབ་གནང་དགོས་འདུག་ག་རེ་ཟེར་ན་ཁོ་ཆོས་ཡིན་དུས་ཁོ་གསང་སྔགས་རྫོགས་པ་ཆེན་པོ་ཆོས་ཡིན་དུས་ག་ལ་དེ་ཆོས་དང་མཐུན་པ་ཅིག་འགྲོ་དགོས་འདུག་ཨ་ལ། ལགས་སོ། ད་ཁོང་རྣམ་པ་སློབ་ཁྲིད་གནང་མཁན་ཡིན་ན་རེད། སྦྱང་མཁན་ཡིན་ན་རེད། ཆོས་དང་མཐུན་པ་ཅིག་འགྲོ་ཐུབ་ན། དེ་དད་པ་དག་སྣང་སོ་སོ་གི་ག་ཚད་ཡོད་ན་བྱིན་རླབས་ཡང་དེ་ག་ཚོད་ཡོང་གི་རེད་བ། ལགས་སོ། དེ་ཆོས་དང་མཐུན་པ་འགྲོ་མ་ཐུབ་པ་ཡིན་ན་བྱིན་རླབས་ག་ཚོད་ཆེ་ན་ཁོ་ཡང་དད་པ་དང་ཆོས་དང་མཐུན་པ་མ་འགྲོ་ན་བྱིན་རླབས་དེ་ཡོང་གི་མ་རེད་བ། རེད་རེད་རེད། དེ་ནི་བྱིན་རླབས་དེ་ཚོར་བ་དེ་སླེབས་ཐུབ་ན་སེམས་ཤུགས་ཡང་འཕར་གྱི་རེད། དེ་ནི་སོ་སོ་ཡང་མང་ང་ཉམས་ལེན་བཟོ་ངེས་འགྲོ་གི་རེད། ལགས་སོ། དེ་ནི་བསྟན་པ་ལ་ཞབས་ཏོག་འདི་ཆགས་འགྲོ་གི་རེད། དེ་ནི་བླ་མའི་ཞབས་བརྟན་འདི་ཆགས་འགྲོ་གི་རེད། ལགས་སོ། དེ་ནི་སོ་སོ་གི་ད་ཕྱི་ནང་གསང་གསུམ་གྱི་ད་ ཕན་ཡོན་མང་པོ་ཡོད་ ཕན་ཡོན་མང་པོ་ཡོད་རེད་ད། རེད་རེད་རེད། ཕན་ཡོན་འདི་ད་ཞུ་དགོས་ཀྱི་མ་རེད། ག་རེ་ཟེར་ན་ད་ད་ལྟ་ང་ཚོ་ཆོས་གཞན་དག་སྒྲུབ་པའི་སྐབས་སུ་ཕན་ཡོན་ཅིག་ཡོད་རེད་བ། རེད་རེད། དེ་ད་གཅིག་པ་རེད་ད། དད་པ་འདི་ག་ཟེར་ན་དེ་ཕན་ཡོན་ག་རེ་བྱིན་རླབས་དེ་འདི་ག་ཞིག་ཡོང་གི་རེད། རེད། དད་པ་ཆེན་པོ་ཡོད་ན་ཕན་ཡོན་ཆེན་པོ། བྱིན་རླབས་ཆེན་པོ་འཇུག་གི་རེད། ཀརྨ་པ་གིས་བརྩམས་པའི་གླིང་བརྒྱུད་རིང་པོ་ཞེ་པོ་ཞིག་འདུག་བ། ཤོག་ལྷེ་ཕལ་ཆེར་ 30་མ་ཟིན་ 30 40་ཞིག་ཡོད་པའི་འདུག་བ། དེའི་ནང་ལ་གླིང་བྲོ་གི་དེ་གི་ཕན་ཡོན་དེ་ཡང་ལགས། བླ་མ་མང་པོ་གིས་གསུངས་ཡོད་ད། ཕན་ཡོན་ད་ལྟ་ལགས། གསུངས་ལུང་དྲངས་འདུག་ལགས། བྲོ་ཡི་དགའ་སྟོན་འདི་འདྲའི་རོལ། ལྟད་མོ་རྣམ་པ་སྣ་ཚོགས་ཅན། འདུས་པ་རྣམས་ཀྱིས་སེང་ཆེན་རྗེ། དྲན་པའི་གསོལ་འདེབས་དབྱངས་སྙན་སྒྲ། དེས་ནི་གནས་སྐབས་དགའ་བ་དང་། ཡུལ་འདི་ཆོས་སྲིད་ལེགས་ཚོགས་འཕེལ། རྟེན་འབྲེལ་བཟང་པོ་དགོན་པར་མཆིས། བཀྲ་ཤིས་དོན་གྲུབ་ཕྱོགས་ལས་རྒྱལ། རྟེན་འབྲེལ་བཟང་པོ་ཞེ་པོ་ཡོད་གསུངས་འདུག་རེད་རེད། དེ་བླ་མ་མང་པོ་ཡོད་གསུངས། མི་དབང་རིན་པོ་ཆེ་ཁོང་རིགས་ཀྱིས་ད་མ་འོངས་པ་ལ་དཔེ་དམིགས་བསལ་གྱི་དུས་སྙིགས་མ་ལ་དཔེ་ཕན་གྱི་ཡོད་གསུངས་ར། དེ་ནས་ དིལ་མགོ་མཁྱེན་བརྩེ་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ། པད་ནག་རིན་པོ་ཆེ། མཁན་པོ་འཇིགས་ཕན་རིན་པོ་ཆེ་ར། རེད། བླ་རུང་སྒར་གྱི། ད་ཁོང་རྣམ་པ་ཚང་མ་གིས་ཧ་ལས་པ་གསུངས་ཡོད་རེད། བླ་རུང་སྒར་ དེ་ནི་མ་འོངས་པ་ཆེད་ད་ཅི་གསུངས་ཡིན་པ་ལ། མ་འོངས་པ་ག་རེ་བསམ་བློ་དམིགས་བསལ་གཅིག་འདི་ཡོད་ད་ལ། བླ་མ་རྣམ་པ་གིས་དངོས་གནས་བཀའ་ཅིག་གནང་བཞག་ན་རོ་ལ། རེད། དེ་ནི་ང་སློབ་འབངས་འདི་ཚོ་ཡིན་པ་རོ། རང་བཞིན་གྱིས་འཁྲབ་ རང་བཞིན་གྱིས་འཁྲབ་ཀྱི་རེད། ལགས་སོ། ད་བླ་མ་རྣམ་པ་གིས་དོ་སྣང་གནང་དགོས་འདུག་རེད། ད་ལྟ་བར་དུ་དོ་སྣང་གནང་མཁན་ཁ་ཤས་ཅིག་བྱུང་ཤག་པད་ནག་རིན་པོ་ཆེ་འདྲ་པོ་རོ་ལ། རེད། མཁན་པོ་འཇིགས་ཕན་འདྲ་པོ། རེད་རེད། ད་ལྟ་མཁན་པོ་ཚེ་རིང་རྡོ་རྗེ་གིས་པད་མ་བཀོད་ལ་དཔེ་ལུགས་སྲོལ་གནང་ནས་ལོ་རྟག་པར་འཆམ་གྱི་ཡོད་ས་རེད། ལགས་སོ་ལགས་སོ། དེ་ང་ཚོ་ཨོ་རི་ས་ལ་ལའང་། ལབ་རོ། མཁན་པོ་ཚེ་རིང་རྡོ་རྗེ་དེ་ཡང་ད་ལྟ་ད་ཁོང་གཏུགས་ས་ད་ལྟ་ནོར་བཟང་རྒྱུད་པ་རེད་བ། རེད་རེད། ཨ་ནི་ད་ཨོ་རི་ས་ལ་ལོ་རྟག་པར་འཁྲབ་གནང་གི་ཡོད་རེད། ལགས་སོ། ད་ལྟ་ཀེམ་གསུམ་པ་འཁྲབ་ཀྱི་ཡོད་རེད། ཀེམ་བཞི་པ་འཁྲབ་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ད་སྐར་མ་ཞེ་དྲུག་གོ་ནམ་པ་དེ་ནི་འཁྲབ་དུས་ཙམ་པ་ལ་ཡག་པོ་རེད་བ། ད་ག་རེ་ཟེར་དགོས། རྗེས་སུ་ཡི་རང་ཞུ་ཡོད་རེད་བ། ཚང་མ། ལགས་སོ། ད་ལྟ་བར་དུ་གནང་མཁན་ཡག་པོ་གནང་མཁན་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། མ་འོངས་པ། ད་མ་འོངས་པ་ལ་ཡང་བླ་མ་རྣམ་པ་བསྟན་འཛིན་གྱི་སྐྱེས་བུ་རྣམ་པ་གལ་སྲིད་ཆོས་ཀྱི་བསྟན་པ་དེ་ཁ་ནང་པའི་གི་བསྟན་པ་ཟེར་བ་རོ། དེ་དར་དགོས་ཀྱི་ཡོད་ན་རོ། སེམས་ཁྲལ་ཡོད་ན། དེ་ནི་དགོན་པ་དམིགས་བསལ་གྱི་དགོན་པ་བདག་པོ་དང་། རེད། དགོན་པ་བདག་པོ། བསྟན་པའི་བདག་པོ། བསྟན་པའི་བདག་པོ། དགོན་བདག་བླ་མ། བསྟན་འཛིན་གྱི་སྐྱེས་བུ་རྣམ་པ་གི་རོ། རེད། བཀའ་གནང་ཡས་གཅིག་པུ་རེད་ད་ལ། དོ་སྣང་གནང་ཏོག་ཙམ་གནང་དགོས་ས་རེད། ལགས་སོ། ད་ལྟ་བར་དུ་གནང་མཁན་ད་འདུག་སྟེ། ད་རུང་ཡིན་ན་གནང་ན། དེ་མཁྱེན་བརྩེ་རིན་པོ་ཆེ་གསུངས་ཡོད་རེད་བ་ད། དེ་ནི་ནང་པའི་བསྟན་པ་དེ་དཔེ་དར་གྱི་ཡོད་གསུངས་ཡོད་རེད་ད། དམིགས་བསལ་གྱི་གསང་སྔགས་ཀྱི་བསྟན་པ་དར་གྱི་རེད་གསུངས་འདུག་བ། མཁྱེན་བརྩེ་རིན་པོ་ཆེ། དེ་ནི། དེ་གླིང་བྲོ་གཅིག་དགོན་པ་རེ་རེ་ལ་ལོ་རེ་རེ་འཆམ་གྱི་ཡོད་རེད་ལ་ནི་འཆམ་མཉམ་དུ་སྦྱར་བཞག་ན། དེ་ཞེ་པོ་ཅིག་ཕན་གྱི་ཡོད་ས་རེད་ལ། ལགས་སོ་ལགས་སོ། དེ་ང་ཕན་ཡོན་དང་ང་ཚོ་ཞུ་དགོས་ཀྱི་མ་རེད་བ། ལགས་སོ། དེ་བླ་མ་རྣམ་པ་འདི་གསོལ་བ་ད་རིང་གོ་སྐབས་འདི་ཟིན་འདི་གསོལ་བ་བཏབ་པ་རེད་འདུག་ལགས་སོ། གསོལ་བ་བཏབ་ཡ་ཡིན་ད་བླ་མ་རྣམ་པ་དེ། ད་རིང་གོ་སྐབས་འདི་ཨ་ནི། དེ་ནི། གསོལ་བ་བཏབ་ཡ་བྱས། ཨ་ནི་ང་ཚོ་ཉམས་ལེན་པ་དོན་གཉེར་བ་རྣམས་ཀྱིས་ཡང་ཆོས་དང་མཐུན་པ་རོ། ཆོས་ཡིན་པས་ཡིན་ཚར་དུས་ཁོ་ཆོས་དང་མཐུན་པ་ཅིག་གནང་རོགས་ཞུ་ཡ་རེད་ཤག་རོ། དེ་ནི་ང་གི་དེ་དཔེར་ན་ད་ཐེངས་ཁྱེད་རང་གསུངས་པ་ལྟར་དུ་གསེར་ཐང་མཁན་ཆེན་འཇིགས་མེད་ཕུན་ཚོགས་ཡོད་རེད་བ། ཁོང་རྣམ་པ་དེ་དཔེ་གླིང་བྲོ་འཁྲབ་ཀྱི་ཡོད་རེད་བ། ལའང་། ཁྱེད་རྣམ་པ་ཚོ་ཏོག་ཙམ་མ་འདྲ་བ་ཡོད་ཀྱི་རེད་བ། ལའང་། དེ་ང་ཚོ་ཁྱེད་ཀྱི་དོ་སྣང་བྱུང་སོང་བས་ཡང་ཅིག་མ་འདྲ་བ་ཡིན་ད་སོ་སོ་ཅིག་ཡོང་སྟངས་རེད་བ། དེ་མཉམ་དུ་གཟིགས་ཡིན་པས། ཁོང་ཚོ་གི་འཁྲབ་སྟངས་དང་ཅིག་ལའང་། མ་འདྲ་བ་འདི་ཡོད་རེད། ག་རེ་ཟེར། ད་ལྟ་ང་ཚོ་མི་ཕམ་རིན་པོ་ཆེ་ཁོང་རིགས་ཀྱི་ད་དགོངས་པ་ལ་ག་རེ་ཟེར་དགོས་རེད། ད་ཤར་རྒྱུ་རེད་བ། ད་ང་ཚོ་ཡི་ད་དགོངས་གཏེར་འདྲ་པོ་ཅིག་དམིགས་བསལ་གྱི་གླིང་བྲོ་འདི་ད་ལྟ་ཁོང་རིགས་རྩ་དཔེ་མི་སྲིད་ད་ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་རོ། ཁོང་རྣམ་པ་རྟག་པར་འདི་འདྲའི་བབས་གནང་གི་ཡོད་ས་རེད་བ། རེད་རེད་རེད། དགོངས་གཏེར་ད་དཔེ་ད་ལྟ་བདུད་འཇོམས་རིན་པོ་ཆེ་ནང་བཞིན་རེད། བབས་ཀྱི་ཡོད་ས་རེད་བ། ཡ། དེ་ནི་ད་གླིང་བྲོ་འདི་བབས་པའི་སྐབས་སུ་ཁོང་རིགས་ད་གུ་རུ་རིན་པོ་ཆེ་གི་ཞལ་གཟིགས་འདུག་དེ་ནི་འདི་གླིང་བྲོ་མར་ཕབ་དགོས་ཡོད་གསུངས་འདུག་ད་ཚང་མ་ཕབ་གནང་གི་ཡོད་ས་མ་རེད་བ། གླིང་བྲོ་སྐབས་སུ་དེ་གུ་རུ་རིན་པོ་ཆེ་ལུང་བསྟན་གནང་ནས། ད་གླིང་བྲོ་འདི་ཡིན་གཅིག་མིན་གཅིག་ཕབ་དགོས་ཡོད། ག་རེ་ཤར་བ་ནང་བཞིན་ཇི་མ་ཇི་བཞིན་ཕབ་དགོས་ཡོད་གསུངས་ནས་གུ་རུ་རིན་པོ་ཆེ་གིས་ལུང་བསྟན་གནང་སོང་། དེ་གི་ཕྱི་ནས་དེ་ནི་འདི་ཕན་ཡོན་དང་དེ་ཚོ་ག་རེ་ཟེར་བ་རེད། དུས་སྙིགས་མ་ལ་དམིགས་བསལ་གྱི་ད་ཉམས་ལེན་པ་མང་པོ་ཅིག་ང་ཚོ་མི་སྐྱ་གི་གཟུགས་ལ་ཕེབས་ཀྱི་ཡོད་རེད་བ་ད། དེ་ཡིན་དུས་ག་ལ་ད་མི་རབས་ནས་མི་རབས་ལ་ད་ག་རེ་ཟེར་བ་རེད། ཡིན་གཅིག་མིན་གཅིག་གནས་དགོས་ཀྱི་ཡོད་རེད་ད། ད་ཁོང་རྣམ་པ་གིས་ག་རེ་ཟེར་བ་རེད། ད་ཞེ་ས་མ་ཞུས་ན་འོ་བརྒྱལ་གནང་བ་དཀའ་ལས་སྐྱོན་པ་བརྗོད་ར་རྭ་སྒྲེང་རིན་པོ་ཆེ་དང་ད་ནི་ནོར་བཟང་དང་མི་ཕམ་རིན་པོ་ཆེ་ཁོང་རྣམ་པ་གིས་ད་མ་འོངས་པ་གི་ད་བསྟན་པ་དང་སེམས་ཅན་ལ་ཐུགས་ཁུར་བཞེས་ནས་འོ་བརྒྱལ་གནང་རྒྱུ་དེ་ང་ཚོ་གི་ད་ལྟ་མི་རབས་ལ་དེ་ནི་བདག་པོ་སྐྱོན་ནས་ག་རེ་ཟེར་དགོས་རེད་ད། འཛིན་སྐྱོང་གནང་ནས་རོ། ཞབས་ཏོག་ཅིག་ཞུ་མ་ཐུབ་ན་དེ་ནི་ཕངས་པོ་རོ། རེད། ངས་ད་ལྟ་ད་དྲི་བ་དེ་ཟེར་གི་རོ། ལགས་སོ། ད་ལྟ་དེ་ཕར་ཕྱོགས་ཁོང་ཚོ་འཁྲབ་སྟངས་ཅིག་ཡོད་རེད་བ། ཁྱེད་རྣམ་པའི་འཁྲབ་སྟངས་ཅིག་ཡོད་རེད་བ། དེ་ལ་མ་འདྲ་བ་འདུག་ཨོ་འདི་ལ་མ་འདྲ་བ་འདི་རེད་ལ། ང་ཚོ་འདི་ད་མི་ཕམ་རིན་པོ་ཆེ་གི་འདི་བརྒྱུད་པ་བྱས། རེད། རྒྱལ་ཚབ་རྭ་སྒྲེང་གི་ཟུར་འཇུག་ཡོད་རེད་བ། རེད། ད་བླ་རུང་སྒར་འདི་ད་མཁན་པོ་འཇིགས་མེད་འདི་ལ་རྒྱལ་ཚབ་རྭ་སྒྲེང་གི་ཟུར་འཇུག་འདི་ཡོད་མ་རེད། ཡོད་མ་རེད། ཨ་ནི་ཁོང་རྣམ་པ་འདི་ད་ལྟ། གཞན་པ་གི་སྟངས་སྟབས་དང་འགྲོ་ ད་ངེད་ཀྱི་གོ་ཡ་ལ་མཁན་པོ་འཇིགས་མེད་ཀྱི་བཀའ་གནང་རེད་ཟེར། སྔོན་མ་དེ་དུས་བོད་ཀྱི་འདི་བོད་དེ་དུས་སྒོ་ཕྱེ་ཡོད་ས་མ་རེད་བ་ལ། ཆུ་སྒོ། འདི་ལམ་ཁ་བོད་ནང་ལོགས་འགྲོ་ཆོག་གི་ཡོད་ས་མ་རེད། སྔོན་མ་བར་དུ་ཅིག་ལ། 1900་ག་ཚོད་ཡིན་ཅིག་ལ་སྒོ་ཕྱེ་ཡིན་ས་རེད་བ། གི་80་ཡིན་ན་90་ནང་ལ་དེ་བ་ཅིག་ལ་སྒོ་ཕྱེ་ཡིན་ས་རེད། དེ་ནི་སྒོ་ཕྱེ་ཚར་དུས་ཁོང་རྣམ་པ་མཛད་ཚར་འདུག་བ། འདི་སྔོན་ལ་སྒོ་བརྒྱབ་པའི་སྐབས་སུ་ད་ནོར་བཟང་དེ་འདྲའི་ཕར་ཚུར་ཕེབས་ཡ་དང་དེ་འདྲའི་ཕར་ཚུར་ཕེབས་ཐུབ་མ་རེད་བ། མ་རེད་བ། དེ་སྐབས་སུ་དེ་ནི་ མཁན་པོ་འཇིགས་ཕུན་རིན་པོ་ཆེ་ཁོང་རང་གིས་ད་ཁོང་བོད་ལ་བཞུགས་མཁན་ཚོ་ལ་ད་ཚིག་འདི་གླིང་བྲོ་བདེ་ཆེན་རོལ་མོ་རང་བཞག་འཁྲབ་ཡ་འདི་ཁོང་རྣམ་པ་ད་ག་རེ་ཁྱེད་རང་ཚོ་ག་རེ་བརྩམས་ཐུབ་ན་འདི་བརྩམས་ན་འགྲིག་གི་ཡོད་གསུངས་རེད། ད་བྱིན་རླབས་ཆེ་དྲགས་ནས་ད་འདི་ཡིན་གཅིག་མིན་གཅིག་འཁྲབ་དགོས་པའི་གི་ད་རྟགས་ཟེར་བ་རོ། རེད་རེད། དགོས་པ་དེ་འདྲ་ཅིག་བྱུང་ཡོད་ས་རེད། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་དེ་ཡག་པོ་ཆགས་སོང་དེ་རང་ར། ད་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། བྲོ་གི་བྱིན་འབེབས་ད་ནི་མི་ཕམ་རིན་པོ་ཆེ་ཁོང་རང་གིས་འདི་མཛད་བཞག་པ་འདི་རེད་བ་ལ། གླིང་བྲོ་བདེ་ཆེན་རོལ་མོ་གི་ད་བྲོ་ཡི་བྱིན་འབེབས་ནས་མོས་གུས་གདུང་བས་ཡིད་མཆོག་གིས། རབ་བསྐུལ་ཞི་ཞིང་དགའ་བའི་ཉམས། སྙན་འགྱུར་ཚངས་པའི་དབྱངས་ལྟ་བུ། གླུ་ནི་འདི་ལྟར་བླང་བར་བྱ། ཞུ་བ། ཆུ་མང་པོ་འཐུང་རོགས། དེ་གི་ལ་འདུག་ད་དུ་ཆ་ཚང་ཞིག་གནང་བ་འདུག་མི་རྗེ་སེང་ཆེན་ལྷ་ཡི་ནོར་བུ་ཡ་ཡི། དགྲ་ལྷ་ཝེར་མའི་དཔུང་དང་བཅས་ཏེ་ཡ་ཡི། ཕག་གྲུ་གཟི་བརྗིད་ཐིབས་སེ་བྱོན་ནས་ཡ་ཡི། ཡེ་འདྲེ་ལྷ་ཡི་བྲོ་ལ་ཞུགས་ཤོག་ཡ་ཡི། ཕོ་རྒྱུད་དཔའ་བོ་བྱིན་ཆེན་ཕོབ་ཤོག་ཡ་ཡི། བུ་ཡི་ཕ་དེ་བརྗེད་པར་མི་སྲིད་ཡ་ཡི། ངས་ནི་མི་བརྗེད་གསོལ་བ་འདེབས་སོ་ཡ་ཡི། ཡིད་ལ་སེང་ཆེན་རྒྱལ་པོ་དྲན་ནས་ཡ་ཡི། རྐང་པའི་བྲོ་དང་ལག་པའི་གར་སྟབས་ཡ་ཡི། ངག་གི་གདུང་དབྱངས་ལྷང་ལྷང་སྒྲོག་ནས་ཡ་ཡི། མཁྱེན་པའི་ཉི་མ་གསལ་བའི་ལྷ་སྲས་ཡ་ཡི། བརྩེ་བའི་ཟླ་བ་རྒྱས་པའི་མི་རྗེ་ཡ་ཡི། བྱིན་རླབས་གློག་ལྟར་མྱུར་བའི་སེང་ཆེན་ཡ་ཡི། སྐུ་རྗེས་དོན་འགྲུབ་ཝེར་མ་དཀར་པོ་ཡ་ཡི། འཛུམ་པའི་ཞལ་རས་སྟོན་ལ་བྱོན་ཤོག་ཡ་ཡི། སྙན་པའི་གསུང་དབྱངས་སྒྲོག་ལ་བྱོན་ཤོག་ཡ་ཡི། དགྱེས་པའི་ཐུགས་ཀྱི་དགོངས་ལ་བྱོན་ཤོག་ཡ་ཡི། བྱིན་རླབས་བརྡ་རྟགས་སྟོན་ལ་བྱོན་ཤོག་ཡ་ཡི། འཕྲིན་ལས་བྱིན་ཆེན་ཕོབ་ལ་བྱོན་ཤོག་ཡ་ཡི། ལུས་ངག་ཡིད་གསུམ་མཆོད་པ་འབུལ་ན་ཡ་ཡི། མ་གཡེལ་ཐུགས་ བཞིན་ནོར་བུ་ཡིན། ཕ་ཡི་བུ་དེ་བརྗེད་པར་མི་སྲིད་ཡ། མ་བརྗེད་ཡོད་ན་ད་ལྟ་ཕེབས་ཤོག་ཡ། ཕེབས་ནས་བཀྲ་ཤིས་བྱིན་རླབས་མཛོད་ཅིག་ཡ། མ་བརྗེད་ཡོད་ན་ད་ལྟ་ཕེབས་ཤོག་ཡ། ཕེབས་ནས་བཀྲ་ཤིས་བྱིན་རླབས་མཛོད་ཅིག་ཡ། ན་མོ་གུརུ་ཝེ། ན་མོ་བུདྡྷཱ་ཡ། ན་